ཅི་བཟོ་སི་རྒན་མོ། ད་ང་ཁྱེད་གཉིས་ཀྱི་ནང་ས་བསྡད་ཡོད་པ་དང་། ད་ང་ཡང་འོང་ཕི་འོང་ཅི་འོང་འདི་ཚོས་མ་དེ་སུ་ང་མི་གྲོད་པོ་བཟོ་ལོ་ཟེར་ནི་འཐེན་ཐལ། འོ་ན་ཁྲ་ལོ་ཅིག་ནང་ལ་ཙེའུ་གྲོད་པོ་ཞིག་བསྡད་དུས། ཡ་མ་དེ་ཁྱེད་ཚོར་ཁོ་ཁོ་འདྲ་ཡིན་དུས་ཡ་མོ་ཤོ་མ་ཧོ་དེ་ཡིན་རེད་ལ། ཁོ། ཨ་ཕི། ཨོ་ཡ་ཕི་ཁོ་འདྲ་ཅི་བཟོ་དགོས་ལ་མ་གི་སྒྲོལ་མ་ད་ཆེ་ཁོ་ལས་ཁྲི་དེ་ཕི་འདི། དེ་ང་ཆུ་ཚོད་དང་པོ་ཁེ་འོང་ན་མ་ཕི་འགྲོ་གི་རེད་ལ། རེད་རེད་རེད། ཨོ་ཡ་ཁེ་པོ་བཟོ་ཚར་རོ་ན་ད་ཁ་པ་ཆེ་ཡ་དེ་ནང་བཟོ་གི་འགའ། ཨ་ཁ་དེ་འདྲ་ཡ་མོ་ཆེ་དང་། དེ་མི་ཤེས་ཚུལ་བཟོ་རྒྱུ་རེད་ག། འདི་ནི་རེད་ཁ་པར་ཅན་འདི་རི་ལན་ཧྲི་པའི་ཆུ་རུད་རེད་ག། ཆུ་རུད་ཁ་ངོ་བལྟ་རྒྱུ་མེད་ན་ལོ་མ་སུ་བཟོ་ལོ་མི་ཐ། ཁ་པར་བཙོང་ས་དེ་འདྲ་ཅ་ཆི་ཅན་ནང་འཛུལ་ཟེར་ནས་རྒྱ་ཐང་ཅན་གི་འབྲུ་གཅིག་བཟོ་རོགས་མ་ཞུ་མི་ན། ང་ཚོ་ཁང་པ་ལ་དེ་བུ་མོ་ད་ཡི་རེན་གི་ཅིག་ནང་མོར་མ་གཏོང་གཏོང་དེ་འགའ། ང་འདི་མར་ཅན་ག་ག་ཅན་ག། འགའ། ཡ་རེད་ཡ་རེད། དེ་ང་ཚོ་ཁང་པ་ལ་མོ་དེ་རེད། ངོ་དེ་གི་དེ། རྒྱ་ལེ་རུ་རྫས་དེ་ལེ་རུ་བྱེད་ཞུ། རྐང་ཧོ་མ་ཅི་བཞག་རུ་བྱེད་ཞུ། ཡ་ཡ། དེ་ངའི་ཕ་སྤྲེའུ་ཚོ་གི་ཧོ་མ་དེ་འདྲ་ཐུག་གི། ངའི་སྤྲེའུ་རྫས་ལེན་ཡ་རེད་རེད། ཅང་དེ་འདི་ལེན་རོགས་མི་བྱེད་དེ་གང་དཀའ་ཚོ་ངའི་དངུལ་སློང་མ་དེ་དེ་ཧ་གོ་ཞིག་མ་ཚུ་དེ་མིན་རི་ཉུང་ཉུང་རུ་སོ་རེ་སྤྲེ་རྫོ་ཐོག་བྱེད་མ་དེ། འདི་ལྟ་རེད་ཡ། ཁོ་ར་བུ་མོ་དེ་ཤུགས་ཆེ་བཙོང་ས་ལེན་འདི་རེད། ཨོ་ངས་ལེན་རོགས་བྱེད་མ་ཐེ། ཨོ་ད་ལི་ཐོ་ཐུ་ང་ན་གྲོགས་པོ་ཞིག་བསྡད་དེ་ད་ཁྱིམ་ནང་གཉིད་དེ་རོགས་དགོས་མི་དགོས། འོ་ན་ཇ་ཅི་ཚུན་འབོད་སྡོད་དུས་མི་ཚུ་དེ་རོགས་དོ་དགོང་སྒྲོལ་མ་དེ་བྱས་ཟིན་ནི་ལོ་མ་དེ་དྲན། ཨོ་ཡ། ཚེ་རིང་། ཨོ་ཚེ་རིང་། ཨོ་ཡ། ཨ་རེ་ས་ཁྲ་མི་ཉན་མི་དེ། གང་ཁྲ་མི་ཉན་མི་ད། འདི་མོ་ཤ་ཚ་བོད་ཉི་མ་ལོ་ཚོ་ད་ཁྱོད་ང་མེད་ཚ་དེ་ཁྱོད་ཤོག་ཚ་ཟེར་ལེ། དེ་མེད་དེ་ནང་ཁུ་ན་ཁྱོད་ཁ་རུ་ཁ་ཡག་ཅུང་ཁྱོད་བཤད་སྡོད་ལེ་རིང་གི་ལེ་འདི་མོ། ད་ད་གིན་ད་ད་ད། ད་ང་བཙལ་ཚར་དུས་ཁྱོད་ཧོང་མི་གྲོང་སྟོང་ཕྲག་ཁ་ལ་བན་རེ་ལ་ཅི། རེད་རེད་གིན་རེད་རེད་རེད། བོད་ཉི་མ་ལོ་ཚོང་ཡོང་ད་ཅི་ལས་སེ་ད་གོ་ཁ་ཚོང་། ད་ཡ་ཁ་ཚང་འདུག་དེ་ཡན་གིན་ད་ཁྱོད་ཕི་ད་ནང་ཁྲེ་འོང་ཨམ་བྲིས་བསྡད་འདུག་ད་ཡ་ཁ་ཚང་འདུག་དེ་ཡན་ད་ཁྱོད་ཕི་ད་ནང་ཁྲེ་འོང་ཨམ་བྲིས་བསྡད་འདུག་ནང་ཁྲིད་སང་གི་ད་བི་ནང་ཁྲིད་ཀྱི་རྫོགས་སི་གི། ད་དྲ་མོ་མི་ཆེ་སུ་མི་ད་གིན་ད་ལོ་དེ་ད་ལོ་ཨ་ས་ཨ་གེ་ནི་བཟོ་ཞིང་པོ་མ་འགྲོ་རིག་ད་དེ་གི་ཡོད་སུ་པི་སུ་འདུག་ས་ད་མི་ས། ད་བི་ཁྲིད་ཚ་སུ་པ་ནི་ཉི་མ་དང་པོ་ཉོ་པ་སྤྲི་ཕུ་ཡོད་ཚ་དེ་སྤྲི་ཡོད་ཚ་ལེར་རྫོགས་དེ་དེ་ནི་ཁོ། ཨོ། ཡོད་ཉེ་ལ་མ་ནི་ནི་ཡ་ལོག་ལ་འཐེན་ཉེ་ལ་མ་ན་ཡོད་གི་ལེ་རེད། རེད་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 རེད། རེད་རེད་གིན་རེད་རེད། ཁྱེད་ཡོད་ན་ནང་གི་ལེ་རེད་ཁོ། རེད་རེད་རེད། ཨོ་མ། ཡོ་ཡོ་ཡོ་ཡོ། དེ་ཆ་རྫོགས་དེ་ཆ་རྫོགས་ན། ཨའི་གོ་འདི་ལིན་དོ་ཡིན་ཁོ། བ་དྲིན་བ་དྲིན་ཆེ། བོད་ཉི་མ། ཡ་ཡ་དེ་ནི་ང་གཉིས་ཕི་གི་རྗེས། ཡང་། ཁོ་ཕ་ཅི་ཡོད་ད། ཁྱོད་ཡོད་ཟིན་ན་ཡོད། ཁྱོད་ནང་ལ་མ་མང་པོ་ཡོད་མ། ཡོད་ཡོད་ཡོད། མ་མ་ཤེས་རེད་རྒྱ་ནི་རྒྱ་ཕོ། མ་མ་ཤེས། ཨོ། ད་བི་ཙེ་ཞུ་མ་མ་ཤེས་ཙེ་ཞུ། ད། རྩེད་མོ་སེ་ད་མ་མ་ཤེས་ཀྱི་རྒྱལ་མི་དགོས་ད་ཆུ། མ་མ་ཤེས་ཤོག་སུ་ནང་ཕ་མ་གཉིས་ཀྱི་ད་དེ། གངས་ཕྲུག་དཔལ་ལྡན་དེ་མི་རྒྱུ་ནས་ཚ་མོ་གྲོང་མི་འགའ་དྲན་ཡེ་ས་ཁྲིད་འགྲོ་ཅི་ཤེས། ད་ཁྱི་ནང་ཅ་ལག་ཅི་ཡོད་དེ། ཅ་ལག་ཨེ། ཨོ། ཨེ་མ་ཤ་དེ་ནི། ད་ཤ་མང་རྒྱས་ནི་ཅི་ཚ་ས་མི་ཅི་རྒྱས་གི་འདི་བོད་ཉི་མ་ལོ་ཚོ་བོད་ནི་རྒྱས་ཚ་དེ་ད། ཁྱོད་ཆང་མདོ་ལ་ཉི་མ་ཉན་འོང་གང་། ཆང་མདོ་ལེ། ཨོ། ང་ད་ཡག་ད་ཡག་ང་ཁོང་ས་མེད་གི་དངོས་གནས་གི། ཅི་རེད་ད་གོ་ཆོད་མི་ཁང་། ད་ཡག་ངན་གྱི་ཕ་རྩོད་དུ་འགྲོ་དེ་ཕེ། ནང་ཆེན་ན་སྨྱུང་གནས་ཚོགས་དུ་སི་སོ་རུ་དོ་ན་མདོ་ལ་འགྲོ་དེ། ད་ང་གཉིས་པོར་དེ་ང་དེ་སྲིང་མོ་དུ་སོ། དེམ་སུ་མི་གི། སྲིང་མོ་སི་གི་སི་པི་ཨམ་ཛོ་ལོ། ཨོ་རེད། ཨོ། ཐ་ཡོད་ལོ་ཀོང་སི་ཁྱོད་རྒད་པོ་ཡོད་རེད། ན་ཡོད་དོ། ཁྱོད། རྩེད་མོ་རྩེ་གི། རྩེད་མོ་རྩེ་རྩེད་མོ་རྩེ། ཡོད་ནི་ཤེས་ས་མོ། རྩེད་མོ་རྩེ་མི་མི་མི། ད་ག་རུ་དེ་འདྲ་ཆེ་ཉུང་འདུག་ཅེས་ལ་ཡ་རྒན། ཨ་ཤེ། ད་འཇིག་རྟེན་མི་བཟོ་རྒྱུ་དེ་ཆ་བཟོ་ཆ་མི་བཟོ་ཆ་ཤེས་ལས་ནི་མ། ག་ལེ་ཇ་ཁུག་ཡོད་མོ་ཡོད་ཚེ་སྔ་སེ་གི་ཇ་ཁུག་ཇ་ལུས་ས། ཚེ་སྔ་སྔ་སེ་ཇ་ལུས་ས་ཇ་ཁོ་ཨེ། ཨོ། དེ་ཡོད་ན་རྗེ་ཨ། ཁྱོད་འདྲ་རྒྱག་དགོས་དེ། ཕི་ཁེ་རྗེ་དེ་ཁྱོད་རུ་ཕོང་ནི་ཀ་གི་ར་ང་ལ་མི། རེད་རེད་མི་ཡ་ང་ཚ་ཇ་ཁོག་མི་ཡ། དེ་ནས་མང་ལོ་ས་མ་གང་ཨ་ཡོད། མ་གང་མི། ཤ་ཚ་གི་དེ་ཁྱེད་ཚོ་འགྲོ་པ་ཅན་ཡིན་ས་ཡིན་ས་ཡི་བོད་ཉི་མ་ལ། མ་གང་ན་མ་གང་ཅག་ཅོག་ཡོད་དེ། ག་པང་འགྲོ་གི་ལ་ཆ་ས་བུ་ད། འོ་མ་ཞུ་ས་འོ་བཟང་ཡོད། ཞོ་བཟོ། ཞོ་བཟོ་ཨེ། ཨོ་མ་རེད་མ་རེད་འདི་འོ་མ་ཞུ་ས། འོ་བཟང་ཟེར་གྱི་ཡོད་རེད་ལེ་རིན་པོ་མ་ཆི། མདོང་མོ་རྫོང་ལོ། ཨོ། མདོང་མོ་རྫོང་སུ་ད་པ། མདོང་མོ་མེད། ཆ་གྲོགས་རི་སོང་སོ་ད་ང་ཟེ་ཕ་ཆོ། ད་ད་ལྟ་སྤྲང་མོ་དེ་ཚོ་མགོ་ཆེ་མི་བཅུག་ལེ་རེད་ལེ། དེ་མང་ཡོད་དེ་ཅི་འདྲ་བཟོ་རེད་འཇིག་གང་ན་རང་ཡོད་གི་རེད། མང་ཡོད་དེ་ད་ལྟ་གཡུག་ཅེ་ལེ་རེད་ལེ། ཁྲི་ཆ་ནང་། ཁྲི་ཆ། ཐུ་ཡོད་ལེ་ཐུ། ཐུ་མེད་ཐུ་མེད། འབྲོག་པ་ཐུ་མེད་མི་སུ་ཡོད་རེད་ཨ་རེ། ནི་མ་ཨ་འདྲ་གོ་གོ་གོ་ཨ་དེ་འདི་ངེད་ཀྱི་ཟི་དེ་ལོ་ལ་བཟོ་གི་ནི་མ་ཤ་ཚ་མོ། རྩ་རྩར་ཚུད་བསྟན་འདུག་ག་ར། འདི་འགྲོ་སི་ང་གི་ཟི་དེ་ལ་འདི་ད་ཉི་ཤ་འདྲ་མོ་འགའ་སི་ཟི་འགའ་སི་བཙོང་ནས་གིན་དེ་དེ་དེ་ལེ་ལ་འདྲ་རེད་མ་དེ་ང་གི་ལག་པ་གི་ཟི་དེ་དོ་ནི་མ་བཟོ་ལ། ཅི་རེད་དེ་ཁ་མིན་སྣ་སི་སྣེ་ཅི་མེད་མི་ཅི། ཨ་འདི་ཤ་ཆ་ཐུབ་པ་བ་རེད། ཨ་འདྲ་གང་འདྲ་དགོ་ན་ཡོད། ཤ་ཆ་ཐུབ་པ་ཨོ་ལ་དེ་ཤེན་དུ་ཤོང་ཅི་རོ་སྟོད་གི་ཅི་མ་ཤེས་ཅི་རོ། འདི་འདྲ་སྤྲང་མོ་མོ་ངས་ཆ་ཏུ་ཤི་མ་དེ་ས་བཟོ་བཟོ་ནི་རེད་ལེ། ག་ར། དེ་ཡོང་འདུག་ས་ད་ཁོ་སོང་ཨ་དེ་ཅི་ཆ་ཅི་རེད། ཡ་ཡ་ཡ། ཡ་ཅུང་ཆོག་དེ་ནི་འགྲོ་སོང་སྤྲང་མོ་འགྲོ་ཚར་ས་འགའ་ཐ་ན། ཡ་རེད་ཡ་ཡ། ནི་མ་རེད། དེ་ཡ་ལེ་འཛིན་ཆེན་འགྲོ་ཚར་ས་འགའ་ཐ་ན། ཡ་རེད་ཡ་ཡ་ཡ་གི། ཨ་འདི་ང་ལག་པ་གི་ལས་དེ་ནི་དངོས་གནས་གི། ལས་དེ་ལས་ཡོང་། ནི་མ་ལས་དེ་ནི་ཁྱོད་དྲ་ཐོག་དེ་དེ་འདྲ་འདྲ་མི་འདྲ་རྩ་བ་ཉིད་ནས་མེད་ཤེས་ང་ཨ་ལས་བྱེད་ཉུང་ང་ལས་དེ་ལས་འདི་འགྲོ་ཨ་འདྲ་དེ་ཉིད་ཤ་ཚ་རེད། བཙོང་རྒྱུ་བཙོང་ན་ཤ་ཚ་ཉོས་དེ་ད་རུང་སྒོ་ཆེན་གི་སི་དེ་ང་གི་ལས་ལ་འདྲ་འདྲ་མ་དེ་མ་དེ་ཤེས། ཨ་འདྲ་རེ་རེ་ལས་ས་ཅི་སེ་ཐོག་དུ། ཉི་མ་གཅིག་ཐོག་རུ་ང་གི་ནི་ག་ལི་ཙེ་ལེན་དུ་རུ་ནི་ཨ་འདི། བཙོང་དུ་སྒོར་མོ་ཅི་སེ་བཟོ་ལེ། ཨ་རེ་ལ། བ་རེ་ལ་137་དེ་ནི་ཨ་འདྲ་མ་ཀ་འདྲ་བོ་ལེ་ལ་དེ་ལ། བརྒྱ་ར་དེ་190་གོ་གི་རེད་མ་རེད། 150་དེ་རེད་ཕྱི་ར་ད་600་རེ་དེ་རེད་ཆ་ཡི་བཙོང་ནས། ག་ར་ལས་དགོས་སི་ཡེ་མེད་ལས་དགོས་སི་ཅི་འདྲའི་ཅི་བསྟན་དུ་ག་ར། ཡེ་མེད་མི་ཡེ་མེད་ན་མི་གི་ཨ་རེ་ཁེ་རེ་ན་ཤང་དུ་ན། ཡིན་པ་སྤྲང་མོ་མི་ད་མང་པོ་མི་ཆེ་མེད་ང་འདི་འདི་ཙེ་ཟི་ར་དམར་པོ་གི་ལས་རྒྱ་ཐོག་ཙེ་སྔོན་པོ་གི་དམར་པོ་རེ་སྔོན་པོ་རེ་གཉིས་གི་ལས་ལས་ཡིན། དེ་འདྲ་ཚ་པོ་ཅི་ལེན་གི་བོད་ཉིན་མོ། ཙེ་ཡི་གེ་ཡང་འདི་ཆི་ཚོ་གི་དོ་ད་ཉིན་པ་ཟི་ག་འགྲོ་ཏི་སི་ཏི་སི་ལས་ལས། ཨ་ར་བ་ཙ་ཟེར་ག་འདྲ་དོ་སོ། ད་ཁྱོད་རེད་ལེ། ཁྱོད་ཕང་དེ་ན་གཡག་དེ་འདྲ་ཨ་ར་པ་ཙ་ཅི་ལས་ཀི་ཤོག་ཨང་ཨ་ར་པ་ཙ་ན་དེ་ཚོ། ཡི་གེ་འབྲི། ཨང་ཨ་ར་པ་ཙ་ན་འདི་ཡི་གེ་འབྲི་བདུན་ཡོད་རེད་ལེ། ཨ་འདི་ཨ་འདི་ཨ་ར་ཨ་ར་པ་ཙ་རེད། ཨོ་དེ་ཀི་ཤོག་ད་ཁྱོད་ཕང་དེ་འདི་ཀི་ཤོག་ཡ་ཡ་ཡ། བོད་ཉི་མ་ལ་ང་ཕང་ཅི་དགོས། ཁྱོད་ཆའོ། དེ་དགོས་ནི་ཡོད། དེ་ཁྱོད་བོད་ཉི་མ་ལ་དེ་ཁྱོད་བུ་བཙོང་དུ་དེ་ཟི་དེ་རེད་བཟོ་ལེ། ཨ་འདི། ཨ་འདི་ཡོད་རེད་དེ་སི་ཀ་རོ་རྒྱ་ར་ད་600་རེ་དེ་སི་བཙོང་ན་འདི་ལ་ཡི་གེ་རེད། དེ་ངས་ཁྱོད་རྒྱ་དུ་བདུན་གྱི་བདག་པོ་ཅ་ལག་ཅིག་ཉོ་ཀི། ཁྱོད་ལུས་པོ་ལོ་གན་གྱི་དགའ་ན་གན་གྱི་ཀི། ཨོ་མེན་ཅི་རོ་ཕར་ར་དོ་ཅི་རོ་ནང་གི་ཆིན་ཆི་ར་ཅི་རོ་དགའ་ན་དེ་འདྲ་དགའ་ན་དེ་འདྲ་ཉོ་ཀི། ཡ་ཡ། ཁྱོད་གདོང་ཁ་གོ་གོ། དེ་ཁྱོད་རེད་དགའ་སོ་ད་ཡ། ཁྱོད་ཨ་ར་པ་ཙ་དགོས་སི་སོ། ཨ་ར་པ་ཙ་དགོས་དགའ་དེ་དགོས་དགའ། ཡ་ཡ་ཡ། ཆོག་ཆོག་གིན་ཆོག་ ད་སྙིང་ཁ་ཀི་འོང་ཁྱོད་ཕང་འགྲོ་ད་ང་ཨ་ར་པ་ཙ་ཀི་ཤོད་དུ་ཆོག་ཨ་ར་པ་ཙ་ཨ་རེ་དྲི་མ་གི་ལས་རྒྱ་ཏོ་རེ་ཡོ། ང་གི། ཡི་གེ་ནོ་མེ་ལེ་ཀ་ར་རེ་ཡིན་ནོ་རེ་མེ་ལེ། རེད་ལ་མ་རེད་ལ་མ། ར་པ་ཙ། འདི་སི། ད་ཧ་ད་ད་ཀི་ཀི་ད། ད་རེད་ནི་ལས་ས་ལང་གི། ཡ་ཡ། ཡ་དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་འཇོག་ཨ་ཤེས་མི་རྣམ་པ་ད་གསར་འགྱུར་ལན་ཁྲི་གཅིག་རྗེས། ཁྱོད་ཕོངས་ཟེར་ན་ཨ་ར་པ་ཙ་དེ་ཀི་ཁོ། རེད་རེད་མོ་ཆུང་དེ་མི་དགོས། ང་ཁྱེད་ནང་ལ་ཨ་ཉོ་མང་པོ་ཡོད་རེད་ལ་དེ་ཀི་རུ་ཤེས་རིག་འོད་དང་འབར་བའི་གི་རྟེན་འབྲེལ་ཡིན། རེད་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 གི་རེད་རེད་ཉི་མ་ལོ་ཚོད་ཨ་ར་པ་ཙ་འཇམ་པའི་དབྱངས་དེ་ཤེས་རབ་ཀྱི་ལྷ་རེད་ལེ་རྗེ་བཙུན་འཇམ་པའི་དབྱངས་ཤེས་རབ་ཀྱི་ལྷ། རེད་རེད་རེད་རེད། ཚོ་ཅན་ཡི་གང་ཡིན་ངོས་བཟོན་གིར་མི་ཚེ་ཁ་རོ་ཨ་ར་པ་ཙ་ཅིག་རེད་ཟེར་གང་ནི་ནང་དོན་མ་ཤེས་ནི་ཅི་ཕན་ལེ་མ་རེད། རེད་རེད་དེ་རེད་ག་གི། ཨོ་གསར་འགྱུར་ལན་ཧྲི་རྗེ་ཡི་ཐེངས་མ་གསར་རྗེ་ཡི་ངི་ཐེངས་མ་གཉིས་སུ་ཁེལ་ནི་དེ་ཡིན། རེད་རེད་ཡག་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། རིན་པོ་ཆེ་ལ་མི་ཡོད་ལན་ཆེན་གཏོང་གི་རེད། དེ་ནི་གང་འགྲོ་ཤེས་ཟེར་རེད་ཅག་ཅག་ཤེས་ཟེར་རེད་ཅག་ཅག་གི་ག་ག་གི་ཤོག་རྒྱབ་ཤོག་རྒྱབ་འདེང་འགྲོ་ཟེར་ད་གང་ཕོ་ཟེར་ག་ག་གི་ཤོག་རྒྱབ་ཅར་མི་ཤོག་རྒྱབ་འདེང་འགྲོ་ཟེར་ཤོག་རྒྱབ་ཅི་ན། 现在是家常双倍，家常双倍，有没有墨镜？热气球，墨镜，热气球之类的，现在上一下说。2000多个人，哇塞，你妈了，做墨镜热气球有的话，一人一个做一下嘛，兄弟们，小心心墨镜，小心心墨镜热气球有的话，所有的大哥大姐们，谢谢你们，一起中住一把，兄弟们，一起中住一把，一起中住一把。རྒན་ལགས་བང་ཡིན་ཁྱེད་རང་དེ་རྗེས་མ་མིན་ཅི་ཡོད་བཟོ་གི་ས་རེད་གཏན་འཁེལ་པ་མིན་ཅི་དེ། ཕན་ཡིན་ཅོང་ཅོང་ཡོད་ཟེར་བཟོ་ཉིན་ས་མ་རེད་མ་ཟེར་ང་ཁུ་འདན་བདེ་མོ་ཅི་མ་གི་ཧྥང་སི་ལ་གི་དུས་ད་དོ་དགོང་དུ་ཤེས་ས་མ་གི་ཁྱོད་བང་ཡིན་རེད་ད་ག་ད་མོ་གི་1700ཟེར་གི་ད་བང་ཡིན་བང་ཨ་བང་སང་སང་དེ་ལ་ཚང་མ་དགའ་ལས་གི་ཀོང་འགྲོ་ཅི་རྒྱལ་རུ་དུ་ཤེས་མི་ནང་པ་ཀོང་འགྲོ་ཅི་རྒྱལ་རུ་དུ་ཙུའི་ཁོ་ཐུག་ཐག་རྗེས་མ་ཏག་གི་ཏག་ཅི་ཡོད་ཡོད་ཙུའི་ཁོ་ཐུག་ཐག་རྗེས་མ་བོད་ཉི་མ་ཨ་ལོ་ཚོ། ཙུའི་ཁོ་ཐུག་ཐག་ད་ཏག་གི་ཏག་ཅི་ཡོད་མ་ཡོད་ཧྲོ་པི་དེ་ཡ་ཧྥ་ཧྲ་གང་ཤེས་ཀ་མ་ཀ་སོང་ལས་དེ་ཡན་ཁོ་ཤེས་ཤེས་ཏག་གི་ཕོ་ཧྥི་ལ་ཕོ་ཧྥི་ལ་ཅི་ད་ཏག་གི་ཏག་ཅི་ཙུའི་ཁོ་ཐུག་ཐག་ཡོད་མ་ཡོད་ཙུའི་ཁོ་ཐུག་ཐག་ཡོད་མ་ཡོད་ཤོང་ནི་མ། ཧྲོང་པི་ཧྲོང་པི་ཧྲོང་པི་ཁ་ལ་ད་རེ་རྒྱ་ནི་ཕ་ཞིག་ཕེ་བོ་ཁྲི་ཅི་རེད་ཚ་དེ་བོད་ཉི་མ་ལོ་ཚོ་ངེད་ཚོ་ཅ་ཁྲང་ཁ་ལ་གྲང་མོ་རྒྱལ་ཐོ་མ་ཐི། ཅ་ཁྲང་གི་ལ་གྲང་མོ་རྒྱལ་ཐོ་མ་ཐི་ཡོ། ཧའི་ཁར་ཐེངས་མ་དང་པོ་ཕང་ཚ་ཐི་ཡོ། ཐེངས་མ་དང་པོ་ཕང་ཚ་ཐི་དེ་ཡང་ད་ཅི་མ་ཤེས་དང་གོ་སྐབས་ཅི་ཡོད་ར་ཤེས་མི་འདུག་གོ་སྐབས་ཅི་ཡོད་ར། སྐར་མ་དུ་གཅིག་དེ་ན་ལ། བང་ཨ་ཅི་ཀེ་ལེ་སང་ཧྲ་ཨ་ཅི་རེད་དེ་མི། ཀུ་གུ་ལ་ཅི། དེ་གཉིས་ཨེ་བཀྲ་ཤིས་ཁོང་རྣམ་པ་གསུམ་མི་250་50གི་ཀོང་ཀྲོ་ཅི་རྒྱལ་རུ་དེ་ཤེས་མི་རྣམ་པ་མི་250་50གི་གྲ་རང་དང་པོ་གཉིས་པ་གསུམ་པ་གསུམ་དེ་ལ་ཁ་དྲོ། མི་250་50གི་ཀོང་ཀྲོ་ཅི་རྒྱལ་རུ་དོ། ད་རུང་ཡོང་དུས་བཟོ་ལུགས་ཀྱི་གོ་སྐབས་ཡོད་རེད་ཤེས་མི་རྣམ་པ། ད་རུང་ངེད་ཚོ་བང་ཡིན་ད་ག་སར་བ་བཙལ་ཡོང་ན་ཤེས་མའོ། བོད་ཉི་མ་ལོ་ཚོ་ཨ་ར་པ་ཙ་ན་བདག་ཕུ་ནི་ཡི་གི་ཡི་གེ་ཕུ་འདི་རོགས་ན་ང་རྟེན་འབྲེལ་སྤྲང་མི་ཡོད་དེ་དོ་དགོང་། རྟེན་འབྲེལ་བཀའ་འགྲོ། དོ་དོ་ད་ག་ད་མི་ཡ་གི། དོ་དགོང་ཁྱོད་ལ་ཡག་མོ་ཟླ་བ་ཧྲི་ལི། ཉི་མ་ལོ་ཚོང་ད། ཡ་ཡ་ཧྲི་ལི་ཡོད་གི་ཨ། ཧྲི་ལི་ཡོད་གི་ཨ་ད་ང་གཉིས་ག་ལེ་ད་ཨ། རེད་རེད་རེད། ད་འདི་ཁྱོད་ཁེ་ནི་དེ་ཁེ་འགྲོ་ལེ་ར། རེད་རེད་རེད་གི། ང་ལ་གོ་སྐབས་ཅིག་སྤྲད་རོགས་བྱེད་དུ་དེ་ནི་ང་གཉིས་འོང་རྒྱུན་ཐག་ནས་ཡོང་དུས་བཟོ་གི་ར། རེད་རེད་རེད། ཨོ་ཡ། སང་། ཨ་ཡི་འགོ་བཙུགས། ད་འགོ་བཙུགས་ཀྱི་བཅོས་མ་བོད་ཉི་མ་ལོ་ཚོ་ཅ་ཁྲང་གི་ལི་ཏའོ་ཅ་ཁྲང་གི་ལི་ཏའོ་ཤི་མི་ནང་པ། ཅ་ཁྲང་ཧྲ་མེ་ཧྲང་ཅ་ཁྲང་ཧྲ་མེ་ཧྲང་ཅ་ཁྲང་ཧྲ་མེ་ཧྲང་ཆུང་དུ་མ་ཁྲི་གི་ཧྲ་མེ་ཅ་ཁྲང་། ཤོག་རྒྱབ་ཅར་མ་ཤོག་རྒྱབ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 ་ཁྱེད་ཚར། ཤོག་རྒྱབ། ཤོག་རྒྱབ་ག་ག་གི་གདེང་འགྲོ་སི་ཤོག་གི་རེམ་རྒྱ་རོ་ཅི་དེ་རེ་ཕོ་ཚ་ལི་ཤོག་གི་རེམ་རྒྱ་རོ་ཅི་ཨ་ཀ་འདྲེན་ཅི་དེ་རེ་ཕོ་ཚ་ལ་འདི་ཨ་འདི་ངག་ཚ་ཁྱེད་ནི་ཁེ་ལེ་ཨེ་སི་ངེ་ཚ་ཁྱེད་ནི་གང་ཤེས་ཡི་ཡི་བཀའ་དྲིན་ཆེ་སོང་དུ་མོ་བཀའ་དྲིན་ཆེ་བཀའ་དྲིན་ཤོག་རྒྱབ་ཁྱེད་ཚར་ཅ་ཁྲང་ག་ག་གི་རི་ཅི་ཆོ་ཕོ་ཁྲང་འོ་ནི་རི་ཅི་ཆོ་ཕོ་ཁྲང་འོ་ནི་ག་ག་གི་ཤར་མེ་ཀེ་འོ་ནི་བཙན་ཕན་རོ་ཅི་བཀའ་དྲིན་ཆེ་གདེང་འགྲོ་སི་ཁྱེད་ཚར་ཅ་ཁྲང་ཅ་རམ་ཁྱེད་ཚར་ཅ་ཁྲང་ཁྱེད་ཚར་ཅ་ཁྲང་། ཅ་ཁྲང་ཙེ་ད་ད་རི་ག་ག་གི་ཅ་ཁྲང་ཙེ་ད་ད་རི་ལ་ཤོག་རྒྱབ་ཤོག་རྒྱབ་ཨ་ཤོག་རྒྱབ་ཤོག་རྒྱ་རོ་ཅི་ལེན་སུ་གདེང་འགྲོ་སི། ཤོག་གི་རེ་མི་རྒྱ་རོ་ཅི་ལེན་སུ་བཀའ་དྲིན་ཆེ་ཨ་ག་ག་གི་ཚང་མ་བཀའ་དྲིན། ད་རེས་ངེད་ཚོ་ཅ་ཁྲང་ཁ་ལ་བང་ཡིན་རྒན་བཀའ་དྲིན་ཡག་མོ་ད་དེ་ཡང་བང་ཡིན་བང་ཨ་བང་སང་རྫོགས་ཀྱི་མི་གི་བོད་ཉི་མ་ལོ་ཚོ་རི་ཆེ་ཆུ་ཁ་ལ་རྒྱལ་ཚ་མི་ཆུ་འགི་ན་ཚང་མ་ཡོང་མ་དེ་གི་མི་200རེ་གི་བཀའ་འགྲོ་རྒྱལ་རོ་མི་200རེ་གི་བཀའ་འགྲོ་རྒྱལ་རོ་ཤི་མི་རྣམ་པ་མི་200རེ་གི་ཁ་དྲོ་ལང་ཡོང་ངས་བང་ཡིན་བང་ཨ་བང་སང་ཚང་མ་ག་ལེ་ཧྥན་སི་རེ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 ་གི་འདི་ལ་བ་རེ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 ་གི་འདི་ལ་བ་ཤི་མི་རྣམ་པ། སོ་ད་ད་གི་ད་ཅི་ཧྲོ་གི་མི་ཉི་མ་ཡི་ཆི་ཅ་ཡོ་ཡི་པ་ཡི་ཆི་ཅ་ཡོ་ཡི་པ་ཁྲི་ཚ། ཆེན་བ་པུ་ཡོ་ཧྲུ་བ་ཤོ་ནི་མ་ཆེན་བ་པུ་ཡོ་ཧྲུ་ཉི་མ་ལོ་ཚོ་ཕང་ཆི་མ་གོ། ཧྲོ་ཐ། བོད་ཉི་མ་ལོ་ཚོ་ཐོག་ཐ་བཟོ་གི་རེད་ད་ཐོག་ཐ་བསྡད་གི་རེད་མི་ཚོ་ད་ཐོག་ཐ་བཟོ་མ་ཐོག་ནི་དུས་ཚོད་ནང་ཚ་ཡོད་མའོ་ཁྱེད་མི་རྣམ་པ། ཤེན་ཙེ་ཀྲི་གི་ཧྲ་མེ་ཧྲ་ཀྲི་གི་ཧྲ་མེ་ཧྲ་སོ་ད་ད་གི་ད་ཅི་ཧྲོ་གི་མི་ཉི་མ་ཤེན་ཙེ་ཀྲི་གི་ཧྲ་མེ་ཧྲ་九千票གི་ད་七千票། 九千票七千票ཁྲ་རྒྱུ་པུ་ད་ཆུང་ནི་མ་ཁ་ཁྲོ་ཁ་ཁྲོ་བོད་ཉི་མ་ལོ་ཚོ་ཧྲོ་ཐ་ཧྲོ་ཐ་སོ་ད་ད་གི་ད་ཅི་ཧྲོ་གི་མི་ཉི་མ། ཙུའི་ཁོ་ཧྲོ་ཐ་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 ཙུའི་ཁོ་ཧྲོ་ཐ། ཙུའི་ཁོ་ཧྲོ་ཐ་ཙུའི་ཁོ་ཧྲོ་ཐ་ཤོང་ནི་བ་ཙུའི་ཁོ་ཧྲོ་ཐ། བོད་ཉི་མ་ལོ་ཚོ་བོ་ཧྲི་ཅིག་ཅིག་ཡོད་ནི་ཁེ་ཚད་མ་དེ་རེད། 9300་མ་ཚད་རྒྱལ་བསྡད་ཀྱི་མེད་ཟེར། ངས་ཁྲི་ཁ་དྲི་མེད་རྒྱལ་འགྲོ་ལེན་བསམ་གི་དྲན་ཞིག་བོ་ཧྲི་ཅིག་ཅིག་ཡོད་ན་12000། 8900། བོ་ཧྲི་ཅིག་ཅིག་དེ་རི་ཆེ་ཅིག་ཅིག་ཡོད་ན་ཡིག་ཏོག་ཏོག་གོ་ཀ་ཅི་རོ་དེ་ད་ཕང་ཚ་དེ། ལ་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 རེ། ཡང་ཤེས་མི་རྣམ་པ། ཁེ་བི་རྒྱ་རེད། ཕང་རྒྱ་རེད། ཐ་ཤི་སྣེ་གཅིག་ཡོད་ལ་མ། བང་ཡིན་དེ་དུ་གཅིག་བང་ཨ་དེ་དུ་གཉིས། བང་ས་དེ་དུ་གསུམ། བང་བོ་བང་སི་དེ་དུ་བཞི། ཨེ་བཀྲ་ཤིས་ཀྱི་ཡ་ཏོག་དེ་ལ་མི་200 200གི་རྐང་འགྲོ་ཅིག་རྒྱལ་རེད་འདུག་ཁ་དྲོ་ཁ་དྲོ་བོད་ཉི་མ་ཨ་ལོ་ཚོ། ངེད་ཚོ་གྲྭ་རང་དང་པོ་དེ་འདྲ་ཡིན་ན་ལྷ་བཟོ་རེད། བོད་ཀྱི་གསོ་བ་རིག་པ་གི་སྒྱུ་རྩལ་ལྡན་པའི་གི་ལྷ་བཟོ་རེད། ལྷ་བཟོ་ཟེར་གྱི་དེ་དངོས་གནས་དྲང་གནས་གི་ལྷ་ལྕམ་རེད་ཨ། ལྷ་ལྕམ། མང་གི་ལྕམ་ན་འདྲ། ཨོ་མདའ་པ། མདའ་པ་གི་སྐྱེས་ན་འདྲ། ལྷ་བཟོ་སྒྱུ་རྩལ་པ་ཞིག་རེད། རྣམ་པ་ཚང་མ་དགའ་ལས་ཀྱི་གྲྭ་རང་དང་པོ་དེ་ལ་དོ་ཁུར་གྱི་རྒྱལ་རོགས་ཤེས་མི་རྣམ་པ། དེ་ནས་གྲོགས་པོ་སྐར་མ་ལ་ཚང་མ་དགའ་ལས་ཀྱི་རྐང་འགྲོ་གྱི་རྒྱལ་རོགས། སྐར་མ་ལ་སྐར་མ་ལེའུ་ལེའུ་ལེའུ་བརྫིས་པ་ཚོ་དེ་ལ་ཚང་མ་དགའ་ལས་ཀྱི་དོ་ཁུར་གྱི་རྒྱལ་རོགས་ཤེས་མི་རྣམ་པ། འཇམ་དབྱངས་མཁས་གྲུབ་ལ་དོ་ཁུར་གྱི་རྒྱལ་རོགས། ཁ་དྲོ་ལོང་ཡང་ཤི་མོ་དགའ་མོ་མོ་བོད་ཉི་མ་ལོ་ཚོང་། ཨེ་བཀྲ་ཤིས་ཚོང་ལས་པ་རེད། ཚོང་ལས་པ་བཟོ་ཆ་འདྲ་མི་འདྲ་བཙོང་མི། ཚང་མ་དགའ་ལས་ཀྱི་དོ་ཁུར་གྱི་རྒྱལ་རོགས་ཤེས། ཁ་དྲོ་ཤེས་མི་རྣམ་པ། མི་250 50གི་གྲྭ་རིན་བཞི་བ་ཡ་ཏོག་དེ་ལ་དོ་ཁུར་གྱི་རྒྱལ་དགོས་རོགས་ཤེས་དང་། མགོ་པག་རྩ་མོ་ངོ་མ་དང་། འཛི་གི་བཙུགས་ཚ་བཙུགས་ཚ་འཛི་གི་བཙུགས་ཚ་བཙུགས་ཚ་དོ་ཁུར་རེ་རེ་གནང་རོགས། དེ་ཚོ་ཚང་མ་ལ་གྲྭ་ལམ་དང་པོ་གཉིས་པ་དེ་ཚོ་ཚང་མ་ལ། གྲྭ་རིན་དང་པོ་གཉིས་པ་གཉིས་མི་250 50གི་རྐང་འགྲོ་གྱི་རྒྱལ་རོགས་དང་། གྲྭ་རིན་དང་པོ་གཉིས་པ་གསུམ་པ་གསུམ་དེ་ལ་མི་250 50གི་རྐང་འགྲོ་གྱི་རྒྱལ་རོགས་དང་། ཅི་རེད་ཨ་རེ། ཁྱོད་དོ་དགོང་ཧྲི་ལི་ག་ནས་ཉོས་གོ་ཟིན། ཅི་རེད། དོ་དགོང་ཁྱོད་སུ་ཉལ་དེ་ལ་རེད། ང་གི། ཨོ། སུ་ཉལ་འདུག་ཚེ་གཅིག་དེ་འདྲ་རྒྱལ་དོན་སྤྲང་མོ་མང་ག་དེ་རེད། ཁྱོད་ཅི་རེད་དོ། ང་ད་ཁྱེད་ཚོ་གི་ད་ཡ། ང་བང་ཡིན་ད་གི་དེ་གཉིས་ཀ་ས་དེ་མི་ད་ལེ་ད་རང་ཤ་ལྷ་ད་ལེ་འགི་ལ། བོད་ཉི་མ་ལོ་ཚོ་བང་ཡིན་ད་གི་དེ་མཉམ་དུ་ཅོག་ར་བཟོ་ག་ཟེར་ས་མི་འགི་ཡི་ཕན་དེ། བང་ཡིན་བང་བ་ས་དེ་ནི་བཀའ་འགྲོ་བཅར་མི་བཀའ་དྲིན་ཆེ། ཡ་ད་ཅ་ལག་ཅི་ཉོ་དགོས། ཅ་ལག་ཆི་ཉོ་དགོས། ཨོ། ཀ་ཡི་ཕར་ཆ་ཆེ་ཡག་མོ་མ་ཉོ་བཀའ་དགོས་དོ། ཨོ་གོང་མོ་170་ད་པོ་གི་གཞན་མའི་ཅ་ལག་ཅོ་ར་ཉོ་ལེ་དགའ། ཅ་ལག་ལ་མཛེས་ཡང་མཛེས་པོ་མི་ཤ་ཚ་པོ་མི་དགོས། ག་རེ་དྲག་ས་དོ། ང་ཚོ། ད་མཛེས་མཛེས་པོ་མ་ཤ་ཚ་པོ་མ་རེད་ཀ་བ་རེད། རེད་རེད། བོད་ཉི་མ་ལོ་ཚོ་རེད། ད་འདྲ་ཧྲི་ལི་སྤྲང་མོ་ཆུ་ཆེ་ཚ་སི་ཆུ་ཅི་རེད་དེ་ཡིན་འདི་ནང་མོ་དེ། ཡང་བང་ཡིན་བང་ཨ་བང་ས་ཚང་མ་དགའ་ལས་ལ་དོ་ཁུར་གྱི་རྒྱལ་རོགས་དུ་ཤེས་མི་རྣམ་པ། བང་ཡིན་བང་ཨ་བང་ས་ཚང་མ་ལ་དོ་ཁུར་གྱི་རྒྱལ་རོགས་དུ་ཤེས་མི་རྣམ་པ། ད་ང་可以报仇吗？最后打一把。 可以，求呀。 ང་སྐད་དེ་འདི་ཨ་ར་པ་ཙ་ཀ་དགོས། ང་སྐད་དེ་ནི་ཨ་ར་པ་ཙ་ཀ་དགོས། ཁྱོད་སྐད་དེ་ནི་ཨ་ར་པ་ཙ་ཀ་དགོས། ཨོ། ནེ་མ་ཛི་ར། ནེ་མི་བོད་ཉི་མ་ལོ་ཛོ་ནི། རེད་ཡ། དེ་ཁྱོད་སྐད་དེ་ནི་ད་ཡོང་ཆ་ཅི་བཟོ་གི་རེད་ངས། ང་ལ་ཅ་ལག་གོ་གི་ཡིན། དེ་ཅ་ལག་ཅི་བསྟན་གི་རེད་ད། ཅ་ལག་གོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཅི་བཟོ་གི། ད་སི་ཕོ་ར་ཡག་པོ་མེད་ཉིན་ལ་གོ་ཤོག་ངོ་མ་ཛ་ལ་ད་ད། ཁ་རྗེ་ཚུ་ཁ་བུ་སི། ཨེ་ཤེ། ཕོ་ར་ཅི་འདྲ་ཕོ་ར་ཉོ་བཀག་གི། ཕོ་རེ། ཕོ་ར་ད་ཡག་པོ་མ་འགྲོ་གོ། ཀ་ཡི་གོང་ཆེ་ཡ་ཀ་ཡི་རེ་རེ་གོང་མོ་100་ཚ་ད་པོ་ཡོད་ར་དེ་འདྲ་ཉོ་བཀག་འོ་རེད། རེད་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 རེད། ཀ་ཡི་འབྲུ་མ་ཚེ་གི་ཀ་ཡི་དེ་འདྲ། བོད་ཉི་མ་ལོ་ཚོང་། 最后打一把，我要我想报仇你。ཨེ་མ་མ་ཚུ་རྒྱལ་ལ་མེད་ཨ། ཁེ་རེ་མ་བོད་མ་འདོན་མི་འགྲོ་གི། པི་མེ། ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཚང་མ། 你们那边这个加成上面上一点，加成上面上一点，阿拉巴萨的肌肉啊，给别你妈了。加成卡里加油去做路都看你哥哥做，专门门店的这，欢迎康巴上一。 ཉི་མ་ཨ་ལོ་ཚོ་མོ་ཅིག་རེ་ཆེ་ཆུ་ཡོད་དོ་ཁོ་这个上面上一点兄弟们。感谢མི་ཚེ་ད་གི་ལས་ལོ་ད། ད་ད་གི་ས་བང་ག་ཙེ་ད་གི་ཁང་པ་ཧྲོ་ཡེ་ཙེ་ད་གི་མི་ཚེ་ད་གི་ཙེ་ད་གི་གཡག་སང་ཆི་ལོ། དུ་ན་མགོ་དུ་ན་ཐོག་རྗེ་ས་ཆེ་གི་དུས་གི་བཀའ་དྲིན་ཆེ་གྲོགས་གིན། ཨོ་ཡ། བོད་ཉི་མ་ཨ་ལོ་ཚོ་ཐ་ཤི་གནས་བཅོལ་ལ་མ་རེད་འཇའ། བང་ཡིན་བང་བང་ས་所有的兄弟姐妹们，谢谢你们的支持啊！ ཀྲི་ཡི་པ་ཁི་པི་ཁི་ཡི་ཡིན་ཡི་པ་ཤོ་ནི་མ། ཀྲི་ཡི་པ་ཁི་པི་ཁི་ཡི་ཡིན་ཡི་པ་བོད་ཉི་མ་ལ་ཚོ། བསོད་ནམས་གཡུང་དྲུང་། བསོད་ནམས་གཡུང་དྲུང་加油今天晚上། བསོད་ནམས་གཡུང་དྲུང་ང་རྒན་མོ་རེད། ཚོང་པ་རེད་ཚོང་པ། བོད་ཉི་མ་ལ་ཚོ་ལ་粉丝没得问题我下次给你། དོ་དགོང་ཁྱོད་རྒད་པོ་གཅིག་ཁྱེད་ཀྱི་དོ་དགོང་། ཚེ་རིང་འགྲོ་དགོས་ཀྱི་མ། ཉི་མ་ཨ་ལོ་ཚོང་ཐ་加油一把去做肉西门那吧。欢迎八毛钱，八毛钱，今天晚上能不能帮忙一点？八毛钱，谁陪几月嘛？对对，ཉི་མ་ཨ་ལོ་ཚོང་། བཀའ་དྲིན་ཆེ། མི་ཚེ་ད་གི་ད་ལྟ་མ་གྱི་ད་ལྟ་མ་གྱི་གྲོགས་རྒན་ཕོ་ལྷ་དགྲ་ལྷ་སོགས་ལ་དགོས་ཀྱི་ད་ལྟ་མ་གྱི་གྲོགས་རྒན། ཕུ་འདི་བུ་མོ་ཕུ་འདི་དོ་དགོང་ཧྲི་ལི་གྲོགས་མོ་འགོ། རྩ་རྡོག་རྡོག་གི་དོ་ས་མ་འགོ་ད་ལྟ་རྐང་རྒྱན་གྱི་རྒྱལ་གི་སང་གི་མི་ཚེ། བཀའ་དྲིན་ཆེ་བསོད་ནམས་གཡུང་དྲུང་། བསོད་ནམས་གཡུང་དྲུང་བཀའ་དྲིན་ཆེ་ཨ། ད་ལྟ་རྐང་རྒྱན་གྱི་རྒྱལ་རོ་ཨ་ཤི་མི་ནང་པ་རྐང་རྒྱན་གྱི་ཨ་སུས་མ་རྒྱལ་ཨ་སུས་མ་རྒྱལ་ཨ། ཤི་མི་སང་ཤི་མི་སང་ཤི་མི་ནང་པ་ཤི་མི་ཤི་ཤི་མི་ཤི། མི་རེ་གི་ཤི་མི་རེ་རེ་རྒྱལ་རོ་དུ་བང་ཡིན་བང་ཨ་བང་སང་བང་སི། བང་ཡིན་བང་ཨ་བང་སང་བང་སི། མི་རེ་གི་ཤི་མི་རེ་རེ་རྒྱལ་རོ་དུ་ཆི་ཐ་ཏ་གི་ཏ་ཅི་མ། ཀྲི་ཚི་བང་ཡིན་བང་ཨ་བང་སང་བང་སི་ཁོང་ནང་པ་མེ་སོ་རྒྱལ་ཆི་ཆི་ཐ་ཏ་གི་ཏ་ཅི་མ་གི་ཤི་མི་རེ་རེ་རྒྱལ་རོ་དུ། ཤི་མི་ཤི་ཤི་མི་ཤི་ཤི་མི་ཤི། ཤི་མི་ཤི་དགོས་ཏེ་ཤི་མི་གཉིས་ཤི་མི་གཉིས་ཤི་མི་གཉིས། 最后最后一个 emoji 最后一个 emoji OK OK 加成拿到了加成拿到了 ཤི་མི་ནང་པ 加成拿到了 ཨ། བོད་ཉི་མ་ལ་ཅི་རེད་དུས་སྐབས་ད་ཡང་加成 ལེན་མ་དེ། 还有一个 emoji 还有一个 emoji 兄弟们。69个小心心对不对？ OK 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 ཁམས་པ་ཧྲོ་ཡེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁམས་པ་ཧྲོ་ཡེ་བཀའ་དྲིན་ཆེ། ལན་དེ་ཨ་加成 ལན་དེ་ཨ་གྲོགས་རྒན་ཕོ་ལྷ་དགྲ་ལྷ་སོགས་འགྲོ་གི་བོད་ཉི་མ་ཨ་ལོ་ཚོ་ལན་དེ། འདི་ཕི་སྐད་དེ་རྗེས་ཚ་དེ་ད་སྒྲོལ་མ་འདོན་གྱི་རེད་ཡོད་བསམ་གི། འདི་ཧྲི་ལི་ཀྲང་མིང་གི་དོ་དགོང་ཕུ་འདི་ནང་ཕུ་འདི་ཅི་ན་ན་ཚ་ཚ་རེད་དེ་ལ་ཡིན་ན་ཉི་མ་ཨ་ལོ་ཚོ། སུ་ད་ད་གི་ད་ཅི་ཧྲོ་གི་མི་ཡིན་ད་ད་གི་ 双倍加成双倍 ཁ་ལ་མཉམ་དུ་རྒྱལ་རོ་བ་ཤ་ཉི་ག་ག་ཚོ 加成双倍 ཁ་ལ། 双倍 ཁ་ལ་མཉམ་དུ་རྒྱལ་རོ 加成双倍 ཁ་ལ། སང་ཨ་ཡི་ཛོ་དེ་དུས་ཚོད་ཚོང་རན་ལེན་དུ་ཤི་མི་ནང་པ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རུ་དུ། ཉི་མ་ཨ་ལོ་ཚོ་ངི། བང་ཡིན་བང་ཨ་བང་ས་ཐང་ཅིག་ངི་རེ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  粉丝 ལ་བ་རེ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 ་བྱས་ནས་ཡོ། 三、二、一，开跑，兄弟们！现在上，所有的大哥大姐小哥们，你们现在上，现在有什么上什么，兄弟们，现在有什么上什么。 ཉི་མ་ཨ་ལོ་ཚོ་ཁྲུ་སི་སི་ཤ་ཅིག་ཏ་གི་ཏ་ཤི་མི་ནང་པ་现在这个上面上，这个上面上，兄弟们。日期就保时捷、墨镜，大的、小的、中的，有什么礼物上什么礼物，兄弟们，现在这个上面。 对面绝对会偷他的。今天晚上他有实力，发誓有。 དོ་དགོང་མོ་ལ་འཇོན་ཐང་སྤྲང་མོ་གི་ཕར་རྩེ་ཤོང་རྩེ་ཤོང་བང་ཡིན་ད་ག་རྩེ་ཤོང་ཤི་མི་ནང་པ་ཨ་འདི་ཁ་ལ་རྒྱོག 日期就保时捷有的话，日期就保时捷有的话，就在这个上面上，这个上面上，兄弟们加油一把，加油一把，加油一把，兄弟们，这个上面上，这个上面上。现在是加成双倍，加成双倍，兄弟们，加成双倍，加成双倍，再能不能往前走一点，再能不能往前走一点，兄弟们，对面绝对会偷他。 ཉི་མ་ཨ་ལོ་ཚོ་ཐོག་ཐག་རྗེས་ལས་ཉེན་ཁ་ཡོད་དེ་ཤི་མི་ནང་པ། ཀ་འདའ་ནང་ཁ་ཆེ་དེ་གི་ཟེ་ཐོག་ཐག་རྗེས་ལས་ཉེན་ཁ་ཡོད་དེ་ཡོ། ཐོག་ཐག་རྒྱ་མང་ན་དཀོན་མཆོག་བཀའ་དྲིན་རེད། ད་ཐོག་ཐག་ཅིག་རྗེས་རྫོགས་ས་ཚེ་དེ་ཉི་མ་ཨ་ལོ་ཚོ་ཡང་སྙིང་སྟོད་ཀྱི་རྗེས་དེ་མི་ཅིག་འགོ་དོ་དགོང་ཕུ་ན། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡག་ཤོས་ཨ་འདི་加成 ཁ་ལ་ཡག་པི་ཚི་འགྲོ་ཐོག་ན་ངེས་ཚི། 3700 ཤོན་མ་ཐི་ཤོན་མ་ཐི་ཤ་ས་འགྲོ་ཐོག་ཐི་ཤ་ས་འགྲོ་ཐོག་ཐི། 保时捷 ཉིན་ཚ་ཅི་རྒྱ་ཚ་ཐེ་ཕ་ན 保时捷 ཉིན་རྒྱ་ནི་བོད་ཉི་མ་ཨ་ལོ་ཚོ་ཡ། 日期就保时捷墨镜有的话，ད་现在上现在上兄弟们，就在这个上面上。 ཉི་མ་ཨ་ལོ་ཚོ་ད་ཅི་རྒྱལ་གྱི་གི་འདི་ཁ་རྒྱལ་གི་མི་ཚོ་ཐུག་ཐ་ཟེ་ལོ་ཉེན་ཁ་ཡོད་རེད། ཁ་ཉིན་ག་ག་ཚོ་རྒྱབ། ཅི་རྒྱལ་གྱི་གི་འདི་ཁ་རྒྱོ་ཤི་མི་ནང་པ་ད། འདི་ཁེ་ནི་ཁེ་ཐེ། འདི་ཁེ་ནི་ཁེ་ཐེ་ཤི་མི་ནང་པ་ཚང་མ་ག་ལ་གི་མཉམ་དུ་ས་ཆ་རོ་དང་ཚང་མ་མཉམ་དུ་ས་ཆ་རོ་དང་བོད་ཉི་མ་ཨ་ལོ་ཚོ། མི་མགོ་1800ཚ་ཅན་གི་ཚང་མ་ཡོང་མ་གི་ས་ཆ་ཆ་རོ་དང་། 再往前走一点，兄弟们，再往前走一点，再往前走一点。保时捷日期就烟花有的话，这个上面上一点，兄弟们，这个上面上一点，烟花保时捷有的话，这个上面上一点。所有的大哥大姐小哥们，你们加油一把，加油一把，那年的时是加油一把，你们阿拉说 བཀའ་དྲིན་ཆེ་བཀའ་དྲིན་ཆེ་མི་ཚེ། 所有的大哥大姐小哥们，你们守住守住一把，守住一把，对面绝对会偷他的。得了，དེ་འདྲའི་རེད་ད་རྗེས་ལུས་ཕོ་ལྷ་དགྲ་ལྷ་སོགས་འགྲོ་གི་བཀའ་དྲིན་ཆེ་བཀའ་མ། ད་མེད་ས་ཕ་འདི་ཚོ་བོད་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ་གྲོགས་རྒན། ད་ས་པ་རྒྱ་ཆེན་པོ་བཟོ་ཚར་དེ་བཀའ་མ། གྲོགས་རྒན་བཀའ་མ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཨ། ད་ངས་བང་ཡིན་དུ་བང་ཨ་ཐོང་ཆེ་དགའ་ལེ། ཁྱེད་རྣམ་པ་སྒྲོལ་མ་འདོན་གྱི་དུ་དེ་བཀའ་མ་ཉན་དགོས་རུ་ཞེ་ཨ། བཀའ་མ་ཉན་དགོས་རུ་ཨ། ངས་བང་ཡིན་བང་ཨ་ཐོང་ཆེ་དགའ་ལེ་ཡོ། 粉丝 རེ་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 ཅི་ལ་མ་ཚི་མ་ཚ་རུ་ལོ་མ་ཐེ་ཁུ། 粉丝 རེ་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 ཅི་ཡོ་ལ་ཡོ་མོ་མ་ཞིག་བཟོ་གི་ཐི་མ་ཚི། བོད་ཉི་མ་ཨ་ལོ་ཚོ་མ་ཚ་ལོ་མ་ཐེ་ཁུ། བོད་ཉི་མ་ཨ་ལོ་ཚོ། ངོ་ཡི་ངེད་ཚོ་བང་ཡིན་བཀའ་མ་རེད། ཨོ་ཡ་ངེད་ཚོ་བང་ཡིན་བཀའ་མ་ཟེར་གྱི་དེ་ཁོ་རུ་ཕ་ཡི་ནང་ཆེན་ཕ་ཡི་འདི་གི། སྐར་མ་ནི་རེད། རྫ་རྒྱུ་སྐར་མ་ནི་རེད། ད་ཁོ་ཚོ་ས་ལ་འབྲེལ་བ་ཅི་འདྲ་ཟེར་ན་ཕན་ཐོགས་ཡོད་རེད་ཟེར་ན། ད་ལྟ་དུས་རབས་འདི་ནང་རང་རང་སོ་སོ་ཁ་ནས་སྐད་ཆ་བཤད་ཤེས་མ། ཐད་གཏོང་ཡག་མོ་བཟོ་ཤེས་མ། ཅ་ལག་ཁུ་རུ་ཡོད་ཟེར་དེ་ལ་ཡོད། མེད་ཟེར་དེ་ལ་མེད་ཨ་མི་རེད། སྐད་ཆ་དྲང་པོ་དྲང་བདེན་གྱི་ལམ་ཁ་ནས་ཚོང་ལས་བཟོ་མི་ཡོད་ན་ཕོ་གསར་མོ་གསར་ཐམས་ཅད་དྲི་མ་ཕ་ལས་ཉིན་མ་འདོད་དོ། ད་གྲོགས་པོ་སྐར་མ་དགེ་ལེགས་ཚ་སོན་དོ། ཁ་པར་དེ་དོ་ཁ་དེ་ཉིད་ཁུ་བུ་སོན་དོ། ཟ་ས་ཡོད་རེད། ཉལ་ས་ཡོད་རེད། ལྷ་ས་ལ་ཀུང་སི་ཡོད་རེད། ནག་ཆུ་ལ་ཀུང་སི་ཡོད་རེད། འོ་ཐད་གཏོང་གི་ལམ་ཁ་ནས་ཅ་ལག་བཙོང་བྱུང་རེད། ཤ་ཟ་རྒྱུ་ཡོད་ཟེར། ཤ་ཁུ་འཐུང་རྒྱུ་ཡོད་ཟེར། ད་བོད་ཉི་མ་ཨ་ལོ་ཚོང་ལས་རྒྱུ་ཡོད་རེད། གྲོགས་པོ་སྐར་མ་དེ་འདྲ་བཟོ་མི་རེད། ད་ལྟ་ཁོ་གི་ཞག་ལ་མི་70་ཡི་གྲོགས་ཚོ་ཡོད་རེད། མི་70་ཡི་གྲོགས་ཚོ་ཡོད་རེད། མི་ཕོ་གསར་མོ་གསར་70་ཡི་གྲོགས་ཚོ་ཡོད་རེད། ད་རུང་ཁོ་རུས་སུ་ཡོད་རེད། འཇོན་ཐང་ཡོད་མི་ཡོད་ན་ཚང་མ་དགའ་ལས་ཀྱི་དེ་ལ་དོ་ཁུར་རྒྱོབ། ཡང་ལྷག་པར་དུ་གྲོགས་པོ་སྐར་མ་ལགས་ནས་ད་ཅ་ལག་ཅི་རོ་རྟགས་ཀྱི་རྒྱན་གྱི་པ་ཁུ་རི་ཅ་ཨ་ར་ཨ་འདྲ་འདྲ་མ་འདྲ་ཅི་རོ་ཉོ་གི་དུ་དྲན་ན། ངའི་དྭངས་མ་རེད། ངའི་དྭངས་མ་རེད། ལག་བདུན་མ་རེད། འདི་འདྲ་གི་མདའ་ཆ་རེད། སྨད་ཆ་རེད། ལྕགས་ཐག་རེད། ཅི་རང་ཉོ་གི་དུ་དྲན་ན་ཁུ་རུ། ཅ་ལག་དེ་ལ་མཚོན་པའི་གི་རི་གོང་གི་རྗེས་སུ་རེད། ཁོ་ཚོང་ཕྱི་མཐའ་རིང་པོ་ལ་བསོད་ནམས་གཏོང་མི་ཁི་ཅི་རེད། རྣམ་པ་ཚང་མ་དགའ་ལས་གི་དེ་ལ་དོ་ཁུར་གྱི་འཇོག་སྐར་མ་ལ་དོ་ཁུར་འཇོག་གི་ཡོད་འཇོག་གི་མི་རྣམ་པ། སྐར་མ་ལ་དོ་ཁུར་གྱི་རྗེས་རུ། དེ་ནས་ངའི་ཚེ་གྲྭ་རང་རྙིང་པ། གྲྭ་རང་རྙིང་པ་ད་ལྷ་བཟོ་རེད་ཨ། ལྷ་བཟོ། ཨ་འདྲ་གི་ལྷ་ཡག་མོ་ཅག་ལེ་རེད་ཤེས་མི་རྣམ་པ། ཤ་ལོག་བདེ་མོ་སྤྲང་མོ་ཡོད་ལེ་རེད། དེ་ནི་འདི་གི་ང་ཚོ་བོད་མི་རིགས་པ་གི་གསོ་བ་སྲོལ་རྒྱུན་དུ་ཐོན་པའི་གི་ལག་རྩལ་ཞིག་རེད། ཨ་མི་རེད། མི་ཉམས་དར་འཕེལ་དང་ཉམས་པ་སླར་གསོ་བཟོ་དགོས་བྱེད་ཀྱི་རེད། དགེ་སློང་ཁོ་རང་གི་ཨ་འདྲ་གི་ཡག་མོ་གཅེས་མོ་ཅི་འདྲ་བཟོ་སྲིད་མི་འགའ། ཚང་མ་ཡང་མ་གི་འདི་ལ་དོ་ཁུར་གྱི་གནང་རོགས་ཞེས་ཤེས་མི་རྣམ་པ་ཁ་དྲོ་ལངས་ཡོང་། ང་ཚོ་མི་རིགས་ཀྱི་སྲོལ་རྒྱུན་མི་རིགས་ཀྱི་ལག་རྩལ་འདི་མང་ཚ་ཤ་ལ་ཕེ་ད་ཕེ་འགྲོ་གི་རེད། མི་རེ་རེ་གི་དོ་ཁུར་རྒྱག་ན་མི་10་རེ་གི་རེག་ཐོག་ལས་ཀྱི་ནུས་པ་ཡོད་རེད། རྒན་ཁོང་ལ་དོ་ཁུར་གྱི་བརྗོད་དུ་བང་དེ་ལ་གྲྭ་རང་གཉིས་པ་དེ་ལ་ཨ་ར། ལྷ་ཡག་མོ་ཨ་འདྲ་ལྕགས་རེད། མང་གི་ལྕགས་རེད། ཨོ་མདའ་པ་གི་ལྕགས་རེད། མི་རེ་རེ་གི་སྙིང་མ་གནས་ན་མི་10་རེ་གི་རེག་ཐོག་ལས་ནུས་པ་ཡོད་རེད། དེ་ནས་ང་ཚོ་མི་རིགས་ཀྱི་སྲོལ་རྒྱུན་མི་རིགས་ཀྱི་རིག་གནས་དེ་ཤི་ལ་ཕེ་ད་ད་ཆ་ཟེར་རྒྱུ་དེ་དེ་འདྲའི་ག་ལེ་ག་ལེ་ཕེ་བོད་འགྲོ་རེད་ཤེས་མི་རྣམ་པ། གནས་ཅི་ཤོད་ཡ་མ་ཁྱེད་རྣམ་པ་དེ་རྒྱུ་གི་འགྲོ་སོང་གཏོང་གི་མ་ཟས་གི་འགྲོ་སོང་གཏོང་གི་མ་གྲྭ་རང་དང་པོ་དེ་དང་གཉིས་པ་དེ་གཉིས་ལ་དེ་འདྲའི་ཞིག་བཀའ་འགྲོ་ཅིག་རྒྱལ་དགའ་རོགས་ཅིག་ཤེས་མི་རྣམ་པ། འཇམ་དབྱངས་མཁས་གྲུབ། འཇམ་དབྱངས་མཁས་གྲུབ་གཙོ་ཕན་ནང་རེག་མི་གདའ་གྲོགས་རྒན་ཡིན་ར། འཇམ་དབྱངས་མཁས་གྲུབ། ལས་གཞི་མང་པོ་རྒྱག་དེ་འཇམ་དབྱངས་མཁས་གྲུབ་ལ་ཚང་མ་དགའ་ལས་ཀྱི་དོ་ཁུར་ཅིག་རྒྱག་རོགས་ཤེས་མི་རྣམ་པ། ཨོ་ཡ་མི་ཚེ། མི་ཚེ་ལ་ཚང་མ་གི་དོ་ཁུར་ཅིག་རྒྱག་དགོས་རོགས། ཕོ་གསར་ཤི་པོ་ང་ཅི་འགའ་ཕོ་ལྷ་དགྲ་ལྷ་སོགས་རྒྱུ་ར་མི་ཚེ། གྲྭ་རང་བཞི་བ་རེད། གྲྭ་རང་བཞི་བ། གྲྭ་རང་བཞི་བ་མི་ཚེ་ལ་ཚང་མ་གི་དོ་ཁུར་ཅིག་རྒྱག་དགོས་རོགས་ཤེས་མི་རྣམ་པ། བོད་ཉི་མ་ཨ་ལོ་ཚང་། ད་ངེད་ཚོ་གྲྭ་རང་དང་པོ་དང་གཉིས་པ་གཉིས་ལ་བཀའ་འགྲོ་དྲང་མོ་ཟླ་ཞིག་ད་རུང་མུ་མཐུད་ནས་ང་ཚོ་གྲྭ་རང་དང་པོ་སྐར་མ་ལ། སྐར་མ་ལ་མི་130་གི་བཀའ་འགྲོ་རྒྱག་གི་འདུག་གྲྭ་རང་གཉིས་པ་རྒན་ལགས་དེ་ལ། ལྷ་བཟོ་དེ་མི་རྒན་ལགས་དེ་ལ་མི་150་གི་བཀའ་འགྲོ་ཅིག་རྒྱག་རོགས་ཤེས་མི་རྣམ་པ། ཨེ་བཀྲ་ཤིས། གྲྭ་རང་ལྔ་བ་ཨེ་བཀྲ་ཤིས་རེད་ཨ། ལྔ་བ་ཨེ་བཀྲ་ཤིས། ཨེ་བཀྲ་ཤིས་གི་བཟོ་ཆ་འདྲ་མི་འདྲ་བཙོང་མི་རེད། ང་གི་ཤ་པོ་ཅིག་རེད་གྲོགས་པོ་རྣམ་པ། ཅ་ལག་ཁ་རྫིས་དོན་ཐོག་ནུས་པ་ཡོད་རེད། ངས་འགན་ཁུར་ཆོག་ཁུ་རུ་རྫིས་གག་ཟི་དེ་ལ་ཁུ་རུ་མི་འགི་ན། རྫུན་བཟོ་ལེ་ར་དང་མགོ་བདེ་སྐྲ་སང་ཁྲ་ལེ་ར་ཉི་མ་རེ་རེ་གཉིས་རེ་མགོའི་སྐྱིད་པོ་གོང་པ་སོགས་བུད་འགྲོ་མི་མ་རེད་ཨ་ར། ཁོ་གི་ཅ་ལག་འདྲ་བཙོང་སོང་གི་ལེ། ཀརྨ་དགེ་ལེགས་དང་ཨེ་བཀྲ་ཤིས་གཉིས་སྐྱིད་པ་རེད། སྐྱིད་པ་རེད་ཤེས་མི་རྣམ་པ། ཀུང་སི་གཅིག་གི་མི་རེད། བཙོང་རྒྱུ་གཅིག་གི་ཅ་ལག་རེད། འོ་ཡ་ཤེས་མི་རྣམ་པ། ཚང་མ་དགའ་ལས་ཀྱི་དོ་ཁུར་བརྗོད་དུ་ཅ་ལག་དེ་ལ་རི་ཟི། སྒོར་མོ་དེ་ལ་རི་ཟི། ཅ་ལག་དེ་ཨང་གི་མང་གི་སོ་སོ་གི་རྟ་རྒྱ་རྟ་འདེང་རྒྱལ་སང་ལོང་གཏོང་འགི་ནི་དེ་ནི་ག་ནས་ཉོ་ནི་ཉོ་འདོད་གི་རེད་ཨ། ཉི་མ་ཨ་ལོ་ཚོ་ཁོང་རྣམ་པ་ལ་དོ་ཁུར་མང་ཙམ་ཅིག་རྒྱག་དགོས་རོགས་ཅིག་ཤེས་མི་རྣམ་པ། ཁ་དྲོ། བཀྲ་ཤིས་བདེ་ལེགས། འོ་ཡ་ད་དེ་འདྲའི་ར་མི་སྲིད། དེ་ནི་མི་ས་གི་ཅིག་ཞུ་རྒྱུ་མེད། ཡ་ཨ་ཡེ། སྔ་དྲོ་ཉི་མ་ཉལ་ལ་ཤ་ཐེ་ཐེ། ཕྱི་དྲོ་ཉི་མ་སྲོ་ལ་ཤ་ལེ་རེད། ད་འཇིག་རྟེན་གི་ཆོས་ཉིད་རེད། ཁྱོད་ཁེ་ཆུང་ཆུང་འདུག་རྒྱུ་ཅི་ཡོད་མ། ཨོ་ཁྱོད་ཕང་ཆུང་ཆུང་འདུག་རྒྱུ་གི་ཅི་ཡོད་མ་རེད། ཨ་ར་པ་ཚ་ཚུལ་བསྟན་ཁོ་གི་ངས་ཚིག་མི་རྣམ་པ་ལ་པག་བསྡད་ཅིག་དགོས། བོད་ཉི་མ་ཨ་ལོ་ཚོ་ཚུལ་བསྟན་ཁོ། ཁ་པར་ཕི་ཁ་ཅི། ཁ་པར་ཕི་ཁ་ཅི། ཨ་ར་པ་ཚ་ཡང་མོ་མ་ཚུལ་བསྟན་དེ་པར་རྒྱག་གི་དོ་དགོང་ཨ་ར་པ་ཚ་དེ་རོགས་དེ་ཨ་ཤི་མི་རྣམ་པ་ངས་ཚུལ། ངས་ཁྱོད་སྐད་ཡིག་རྙིང་པ་སྐད་ཡིག་ཀ་ཡ་རེ་རེ་ལ་སྒོར་མོ་60་70་100་ཞིག་མ་གཏོགས་ཚ་དགོས་མི། སྐད་ཡིག་འབྲུ་མ་གནའ་སྔ་སེ་ཚེ་སྔ་སེ་གི་སྐད་ཡིག་དེ་འདྲ་ཉོ་རྒྱུ་ཡོད་རེད། དེ་འདྲ་སྐད་ཡིག་ཆ་གཅིག་ཉོ་དཀའ་འོ། ཡ་ཡ། ཁྱོད་ཨ་ར་པ་ཚ་མི་དཀའ་ཁུ་གོ་དེ། ཡ་ཡ་ཡ། ཁྱོད་ཤི་ན་ཁ་ཕར་རྫོ་རྟེན་འབྲེལ་ཡག་མོ་རེད། ང་ཤི་ན་རེད་རེད་རེད། ཨ་ར་པ་ཚ་གཟུངས་སྔགས་ཟེར་གྱི་དེ་ཤེས་རིག་གི་ཁུ་རུ་ཆུག་ཏུ་བྱེད་པའི་གི་ཤེས་རིག་གི་མིག་རྡོ་ཞིག་ཡིན། མིག་རྡོ་ཅིག་རེད་རེད་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་སྔགས་ཧ་ལས་པ་གི་དགའ་པོ་ཡོད། ཕྱི་ནང་ལ་སྤུ་གུ་མང་པོ་ཡོད། ཨ་ར་པ་ཚ་གི་མཚན་སྔགས་དེ་རག་དུས་དོ་དགོང་དགའ་བ་འབུལ་གྱི་བསུ་མ་ཡོད། ཤེས་མི་རྣམ་པ་ཚང་མ་ལ་བཀའ་དྲིན་ཆེ། ཚེ་རིང་གི་ཐང་ཆེ། ཁྲིམས་ཕ་ཡག་མོ་ཅི་འདྲ་སྤྲད་རེས་ཤེས་ས་ཨ། བོད་ཉི་མ་ཨ་ལོ་ཚང་། ད་ཨ་ར་པ་ཚ་དེ་ཅི་སྟོན་པོ་རྒྱལ་གི་དེ་ནི་ང་སྒྲོལ་མ་འདེམས་འགྲོ་གི། ཡོ་ཡོ་གི་ཡ་ཡ། ཕ་རྒྱང་རེ་ཚ་ཞིག་སྟོན་དུ། ཨ་ཙི་ཆ་ཁྱང་དུ་ད་ར། ཐང་ཕ་འདི་ངེད་ཚོ་དོ་དགོང་རོགས་དེ་ལ་རེ་བ་ཤི་མི་ནང་པ་ཚུ་ཁ་ཆེ་སྟོན་ཚུ་ཁ་ཆེ་སྟོན་དུ། གློག་དེ་ཨ་ར་པ་ཙ་ལ་ད་ན་ཕ་རྒྱོ། གློག་འདི། ནོ། ཡོ་འོ་ཡ། གྲི་པོ་གི་གློག་དེ་ཨ་ར་པ་ཙ་ལ་ད་ན་ཕ་རྒྱོ་ཅིག་སྟོན་དུ། ཨའི་ག་ཕ་འདི་གྲོང་ཡོད་དུ་བོད་ཉི་མ་ཨ་ལོ་ཚོ། ཨ་ར་པ་ཙ་ན་དུ། ད་ཆང་འདྲ་གཏོང་གི་འདུག་ཨེ་ཤེ། ད་ཁྱོད་ཆང་འདྲ་རེད་ད་དགའ་དྲན། ད་རེད་ད་གི་ཨ། ད་རིག་གི་ད་རིག་གི་ད་དེ་འདྲའི་ཞིག་སྡོད་ཨ། ཡག་པོ་ད་སོ། ཡག་པོ་ད་ཡག་པོ་ད་ད་ཁྱོད་ང་དེ་བཀའ་དགོས་རེད་ཨ། ཀོང་ཀོང་ཀོང་། ངས་ཁྱོད་བཀའ་ཡི་ཆ་ཤས་ཡག་མོ་མ་ཉོ་བཀའ་འོ་གོ། ཡོ་ཡོ་གི་ཡ་ཡ། མི་མི་ཧྲི། ཨོ་ཡ་ད་དེ་རེད། ད་པ་རྒྱ་ས་ལ། མ་ཡི་གི་མ་ས་ཨ་དེ་བཙོང་རྒྱུ་ཡོད་ལེ་རེད་མོ་ཚ་བཙོང་རྒྱུ་གི་ཡོད་ལེ་སང་ཁོ་འདྲ། ཨ་རྒྱ་ཚ། ཡ་ཡ་གི་ཡ་ཡ། ཡ་ད་རེད་དེ། དེ་ཚེ་རིང་། ཡ་ཚེ་རིང་དེ། ཅི་ཟེར། འདུག་ལ། ཨ། 我失恋了。 ཁྱོད་失恋རེད་དེ་འོང་། རེད་ཡོ། ཅི་ཟེར་རེད་ཡ་ཟེར། དགའ་རྒྱུ་མང་འགྲོ་ལེ་རེད། དགའ་དགོས་ས་ཕ་དགའ་དགོས་ས་མང་ཆེ་དེ་ནི་སེམས་སུ་གཏད་དགོས་མི་ཤེས་དེ་དགོང་失恋རེད་འགྲོ་རེད། དགའ་དགོས་ས་མང་པོ་ག་ན་གི་ཧྥ་ཧྲི་ཆེ་ཡི་སང་གི་དེ་ནོ། མ་ཤེས་མོ་རུ་དགའ་དགོས་ས་ཤ་སང་གི་ཆོ་བོད་མི་མང་། ཧྥ་ཧྲི་སུ་ཅི་མི་གང་གི། དེ་དོན་དག་ང་ཆགས་སྡང་ར་བཟོ་གི་དུས་དུ། ཨོ་ཁེ། བོད་ཉི་མ། དེ་ཧྲ་ལི་ཧྲི་ལི་རི་ཅེ་ཡོད་མོ་རེད། ཨ། ཧྲ་ལི་ཧྲི་ལི་རི་ཅེ་ཡོད་ཕི་ཁེ་རྗེ་ཡིན། ཧྲི་ལི་མེད། དེ་ཧྲི་ལི་མེད་ཅེ་དུ་ཉོ་ཡོད་ལེ་ཡིན་བོད་ཉི་མ་ལ་ཕི་འདོད་མི་འདོད། ཡ་རེད། དེ་ཁྱོད་ཕི་ཁེ་ཅུ་ཅུ་རྒྱ་དེ་ཡིན། ཕི་ཁེ་ཅུ་རྒྱ་དེ་མེད་ང་སྒྲོལ་མ་འདོན་དེ་ཟེར། 家人们关注姐姐。为什么我来不知道吗？ ཨའི་ཁ་དེ་རེད་དེ་དེ་ཞིག་ཡག་ཅིག་གན་ཞིག་བུ་མོ་ལོ་15་ཅི་འདྲི་ཅིག་ཡིན་སང་གི་སེམས་མི་འདྲ། ང་མི་གསར་པ་ཡིན་སང་གི་སེམས་མི་འདྲ་རེད་གོ་ཐོ་གོ། བོད་ཉི་མ་ལ་ཚུགས་ཅི་ཆུན་ཆུན་ཚུལ་ར་ཅི་སྟེ། ཨོ་ཀེ། སོ་དེ་ཡང་མོ་མ་བྱས་ལ་རེད་འདུག་ད་ཁྱོད་ལུས་མགོ་མཇུག་མེད་པ་མྱོང་བཟོ་ལྟ་འདི། སོར་ཁུ་རུ་ཧོ་གྲོང་ཚོ་བཟོ་དེ་ཅི་ཡིན་མ་ལེ། སྒྲོལ་མ། སྒྲོལ་མ་སྐྱིད་ནང་ལྟོ་ཧྲ་ལ། ད་今天晚上18岁了吧？好像。དེ་མེད་དེ་ནང་ནང་ཅི་ཀ་ཚི་མ་ཚི་གི་ཡོད་ཐེན་གོ་ལ་རེད་གི་མི་ཚི་ཅི་མདོ་རུ་དེ་འདྲི་ར་རེད། 关了关了没关了就这么白。 སྣ་ཉག་གྲོང་མི་ཡོད་ལ་རེད་མི་གི་སྣ་པི་ཚི་ཡི་ལི་རི་ཤི་དེ་ཟ་མི་གི་མི་ཚི་གདོང་པ་གདོང་ཉག་གྲོང་མི་ཡོད་ལ་རེད་མི་གི། ཡ་ལྷ་ཅི་ཏྲི་ལས་མི་ལོས་ལས་འདུག་ཡ་ལས་མ་ཉོས་ཅི་རེད། ལྷ་ལས་མ་ཉོས་གནས་ཤི་ལས་མ་ཉོས། 没关吧是对没关呀他骗的呀发是一看就知道呀。 没关肯定没关。 ལོ་ཕ་དེ་དུ། 直播བཟོ་དུ་直播བཟོ་དར་ང་བཟོ་ལས་ངི་མ་ར་ཙི་རང་ཚོས་བཟོས་དུ་བོད་ཉི་མ་ལ་ཙི་ར། 直播ལོ་ཅི་ཏྲི་关没有 ལ་པ་ཨ་འདྲི་ཕི་ཚུ་ཤི་དུ་ལ་པ་ཨ་འདྲི་ཕི་ཚུ་ཤི་དུ། 哎呦真的是。 བླ་མ་ཆེན། 有一点肯定有嘛。 ཅང་ཐོན་དུ་ཉི་ནང་གི་ཡོབ་རྫོ་རེ་རྫོ་རྫོ་རེ་སྐད་ཆ་བདེན་པ་ཤོད་དུ། རྩ་ཐོ་དེ་གཙོ་བོ་དེ་སུ་གསལ་ལོ་ནི་ལྷ་སུ་གཅིག་གསལ་མི་ཡོད་དེ། ན་ཡོད་དོ། ཨ་ལྷ་གསལ་མི་ཡོད་དེ། ཨའི་ཁྱོད་དང་འགྲོ་གཅིག་ལས་ཅི་འགའ་གི་སུ་མི་རྫོ་དེ། ཚོ་རེ་གི་直播ནང་ཡི་རྩ་ཐོ་དེ་མེ་ཡིན་མི་ཤེས་ཡིན་ན་ཡ་ཆེ་ཟེར། ཨ་ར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 ། འབུང་གེ་ཀུ། ཅི་ཞིག་ཏུ། དེ་སེ་སོ་བཟོ་འདི་ན་ཅི་ཞིག་དེ་འུ་སེ་ཁྱོད་དེ་ར་ཙོག་གི་ཅིག་གི་སེ་ལོ་མ་ལེ་སོ་གི། ལ་བདེན་པ་སེ། སོ་ལོ་ན་ང་སེ་སེ་སོ་ཙོ་ཡོད་ཉོ། ཁ་ནང་སོ་ཏེ་རེ་ཅོ། ཁ་ནང་སོ་13། སོ་13། མ་ལ་སོ། ཁྱོད་ན་འགྲོ་རན་ཚ་ཁྲོ་དེ་སོ་13་མི་ལྷོ་ཡི་མ་ཁྲོ་དེ། དེ་ཁ་སོ་ཏུ་ཡ་རེད། ཁ་ནང་སོ་ཏུ་ཡི་མི་ཤེས་ཕ་སང་པོ་མོ་བོད་ཉི་མ་ལ་སོ། སོ་33། 33། ལོ། ཨ་ད་འགྲོ་ཤོང་སོས་ས་33་ཤོང་དེ། ཤོང་དེ། སོ་ཚེ་རིང་མ་རྩ་རྫོགས་ཤེས་མི་གི་བོད་ཉི་མ། ཡ་རེད་སོ་སུར་སུ་ཡི་ལོས་སུར་སུ་ཁ་ནི་ཁང་རེད། ཁོ་དོན་འདྲ་ཆི་ཆི་དེ། ལུས་པོ་ནི་ཉག་ཧྲན་ཚེ་རེ་རེ་སྡོད་རེ་ཤིང་རྣམ་པ་ཤ་སུ་ཅི་དེ་འདི་ཚོ་ཅི་ཡོད་མ་སྒོང་སྒོང་རེད་གི་སར་སྒོང་སྒོང་ཅི་རེད་མ་མི། ནི་ནི་མ་རེད་ཁ་ཁ་མ། ཉེ་ལས་འདྲ་བཟོ་ཅི་དེ་ལས་མི་ཡག་པའོ་ཧྥན་ཏ་རེད་ལུས་པོ་ཡང་མི་ཅོ་ཅོ་སེ་ང་ཁ་ཚོགས་དོ་མོ་ལུ་ལུ་གོན་དུར་མི་ཅོ་ཧྥན་ཏ་ཅི་ཅི་དོ་ཧྲན་ཚེ་དེ་ནི་ཙོང་ཡེ་ལས་ཅར་གེ་ང་ཅོ་ཅོ། ཙི་ཙི་ཧྥན་ཏ་མ་ཀེའོ་ཧྥན་ཏ་ཡི་ཤ། ངས་ཁ་ཚོགས་དོ་མོ་མི་གེ་ལུས་པོ་ར་གོན་རེ་ཡག་དེ་གེ་ཁ་རུ་ཤ་ནི་རང་ཐ་ཅོ་དོ་འོ་ཐུ་པི་ཕང་འདྲ་རེད་དོ་མོ་ལུ་ལུ་གོན་རེ་ཅར། དུ་འགྲོ་དུ་འགྲོ་མ་ས་ན་ཧྥན་ཅི་མོ། སོ་སོ་སོ་ཅོ། 最后有40岁，30岁ཡོད་མ་སོང་30岁། ད་ཕྱི་གཏོང་ཅི་མ་རྒན་ཆུ་དུ་བྲེ་ཀ་ནང་ནས་ཆུ་རུ་རྒན་ཚུར་མེ་ལ་དགའ་ས་ཁ། 30岁། ད་སྡེ་བ་ང་ས་རེ་ཚ་རེ་ནོ་ཅི་ཚར་གོ་ཀོ་ར་ཀོ་ཅི་ཚར་མི་གྲུ་པོ་དུ་ཅི་བ་ཤི་མོ་གོ་དེ་ང་རྒས་བཟང་དུ་འདྲ་རེ་རྒས་ཀྱི་མེད་དེ། འདི་རེད་འགི་འགི་བོད་ཉི་མ་ལོ། སང་ཆེན་ས་སང་ཆེན་ས། ནང་ནང་སེམས་ཁམས་སྐྱིད་པོ་འགི་ལེ་བོད་ཉི་མ་ལོ་དེ་བསོད་ནམས་རེད་དངོས་པོ་ཁུ་རུ་ང་མ་རྒན་ཡིན་རེ་དྲན་སྡོད་རེ་སོ་མི་སྡོད་ཅི། སེམས་ཁམས་སྐྱིད་པོ་གྲོང་མོ་འགི་ལེ། དེ་གི་ཆུ་རུ་བསོད་ནམས་རེད། ཨོ་ཁེ། ད་གེ་དུ་རུ་ཨང་གི་དང་པོ་ར་རེད་དེ་ཁྱོད་དུ་ན་ཅི་རེད་ས་དིན་ཅི་ཐོག་པོ་གྲོང་དེ་ས་རེད། མི་ཤེས་ང་དུ་རུ་ད་དིན་ཅི་གྲོང་མོ་ཐོག་འགྲོ་ལ་རེད་གི། འདི་ཙང་གི། དེ་བཙོན་ཧྲི་ཡིས་ཟེར་དུ་རེད་འགྲོ་རེད། རེད་ད་བཙོན་ཧྲི་ཡིས་རེད་དེ་དངུལ་ཁང་ནང་འགྲོ་དུས་རི་མ་རྩ་འབྲེལ་མི་དགོས་མི་དེ་འདྲ་རེད་འགྲོ་སི་གི་ང་། བོད་ཉི་མ་ལོ་ཚོ་གར་དུང་ཡིག་ཀོང་ཚོ་ཁུར་ཚོ་དང་གཙང་ཧྲི་ཡིན་བཟོ་མདོ་དགོང་དུ་དུ་རེ་ནོ་དུང་ཡིག་ཡིན་ཁོ་ཁ་དུང་ཡིག་ཀོང་སི་ཁ་ཚོང་ཁོ་དུང་ཡིག་ཡིན་ཁོ་སི་རེ་སི་རེ་ཏའུ་དུ་ནི་མ་རེ་ལ། ཨའི། བོད་ཉི་མ་ལོ་ཚོ་ར། སི་ཅི་འཇིག་རྟེན་ཉོ་ཅིག་ང་མཉམ་དུ་ཕི་ཁེ་རྗེ་མི་ཕོད་ཟེ་ཕི་ཧ་ལས་རྗེ་དུ་ཚང་མ། ཁྱི་རུར་ཁིར་གྲོགས་ཀྱི་མེད་ང་ཉོས་ཙེ་ར་མི་ཚོ། ཅི་གྲོགས་ནི་ཆེ་ལ། ད་རྒྱ་ཟླ་བཞི་བ་ཚེས་པ་12་པ་ཅ་ནན་ཧྭ་སངས་རྒྱས་རུ་རྫོགས་ཁྲུ་ཁ་ཚོ་དུང་ཡིག་ཀོང་སི་ཁ་ཚོང་། བོད་ཉི་མ་ལ་རྫོགས། འདྲ་ཡ་མོ། ཧྭ་ཧྲི། གྲི་པོ་དུ་བཟོ་རྒྱུ་རྒྱུན་རིང་ཚ་ལེ་མ་ཡི། ཁ་ཚོང་གི་རང་ཤུགས་དེ་འདྲའི་བཟོ་ཞིག་ད་ཤེས། ང་ཕ་ད་ཞེ་གི་ད་གི་ཕིར། ག་རེ་ཕེ་ཕེ་ཕེ་སེན་དུ་ད། བ་རི་ཁ་ཚོ་དང་མོ་ཧྲུ་པ་གོན་དུ་རི་མི་ཧྲི་ཟེ་དང་མོ་ཅི་མི་ན་ཁེ་ཁེ་ཡ་ཡ་འོ་ཅི་ཡོད་ཁེ། ག་ར། ཡ། ཨའི་ཁུ། བོད་ཉི་མ་ལ་ཚོ་མ་རྒན་ཅིག་ནང་ནས་ཧྲིན་ཚེ་ཡག་ཤོས་ར་ཡིན་ས་འགོ། མ་རྒན་ཅིག་ནང་ཧྲིན་ཚེ་ཡག་ཤོས་ར་ཡིན་ས་འགོ། མ་རྒན་ང་ས་རྒན་མ་ཐོན་ནོ་ཅི་ཟེར་གོ། རྡོ་ས་ཅི་ཆོང་གེ་ར་དེ་འདྲ་ཅི་ཅི་ཟེར་གོ་དེ་འདྲ་ར་འགྲོ་ནི་ལས་འགྲོ་མ་རེད་དེར་ང་ད་རྒན་ཤི་བཟང་པོ་གྲོང་ཡིན། ཡ་ཡ། ད་རྒན་ཅོ་ང་ས་རེ་གོ་མ། ནང་མོ་མང་པོ་འགྲོ་ཐེ་ཁུ་ཅི་མ་ཚ་ལོང་ཉག་རེད་མ་ཡོ་གི་གཉིས་རེ་ཙུ་ནོ་མ་ནི་དེ་མེ་ཧུ་ལ། ཡ་ཡ་མོ་རེ་ད་ཅི་རོ་ཧྲ་ལེ་ཧྲི་ལེ་རེད་ཕི་ཁེ་རྗེ་དེ་མེད་ན་འགྲོ་ལེ། རྒན་མོ་ང་ཡ་ཅི་ལོང་རོ་ཅི་ཁོ་མོ་ཚོ་ཁེ་པ་ཟེ་ཅི་ལོང་ཉག་ཡེ་ལེ་མེད་ན་ཟེར་ཅི། རྗེ་རྗེ་རྗེ་ཨ་ཅི་ཧྥ་ཧྲི་ཅ་ར་མོ་ཧྲི་ལི་མེད་ན་ཅི་དུ་རྗེ། ད། དཔལ་ལྡན་ཡོད། དཔལ་ལྡན་ཡོད་ཨ། ང་ཡོད། ད་ཧྥང་དུ་ཧྥང་ཕི་ཞའོ་ཞི། ཡོད་ཧྥོ། ཨོ་ཡོད། པོ་ཡོད་ཕོ་པེ། ཡ། ད་ཁྱོད་ཧྥང་ད་ལ་ཡོད། ང་ཧྥང་ད་བཟོ་མི་དགོས་འོ་ཡ། ད་རེད། ད་ཁྱོད་དོན་ཡིག་ཚུགས་ཅང་ཉོ་ཧ་རྒྱ་ཡོད་ཟེར་རང་ཧོ་ཅུར་པུ་ཡོང་ཧྲ། རྒྱ་རེད། བོད་ཉི་མ་ལ་ཕེའོ་ཧྲ་དུ་པི་ཚོས་ཨ། འོ་ཡོ་ཡོ་ཕེའོ་ཧྲ་དུ་པི་ཚོས། ཕེའོ་ཕེའོ་ཅེར་རྒྱ་སྡོད་རྒྱུ་འདོན་སྡོད་རྒྱུ་སྤྲང་བོ་ཅེ་མ་གི་ནི་ཁ་ཙང་ག་ལ་སྡོད། བཀའ་འགྲོ་ཡར་བཅར་ཚང་མ་བཀའ་འགྲོ་རྒྱལ་རོགས། ཨ་ཡོ། ཀི་རི། ཕེའོ་ཧྲ་དུ་པི་ཚོས། དཔལ་ལྡན་ཚུར་ཁོ་ཁོ་དཔལ་ལྡན་ཚུར་ཁོ་ཁོ་དཔལ་ལྡན། དཔལ་ལྡན་ཚུར་ཁོ། རྐང་པ་ངོ་ཡ་དཔལ་ལྡན་གི་དེ་ན་ཡོད་ཚེ་རྐང་པ་ངོ་ཡ་ས་ཁ་མི་རྫིག་སྡོད། ཕུ་ཀ་ཀོ་ཕུ་ཀ་ཀོ། ཡ་རོང་སེར་པོ་ཕ་ཕུད། བཀའ་དྲིན་ཅན་ལྡན་བཀྲ་ཤིས། 现在还没说呢，过来的干我过来。 ཨོ་དེ་འདྲ་དགོས་རེད་ཕེའོ་མེད་ཚ་དེ་འདྲ་དགོས་རེད་ཁྲིན་ཕ་ཚོ་དེ་ནི་ཀིར་རྗེ་ཤེས་རྩེ་ཤེས་ཚོ་ཀིར་ཕུལ་དང་ཕན་འགྲོ་གི་སང་ཀར་ཧྥང་ཏ་ཡ་ཟོ། ཨོ་དེ་འདྲ་ཞིག་འདོད་གི་སང་གང་། 我有没有票？ མ་གི་མ་གི་མ་གི། ཀ་མ་གི་གི་ཀ་མ་གི་འོ་དེ་འདྲ་ཞིག་འདོད། ད་ཅི་མ་རྒན་སྣང་བ་མཐོན་པོ་ཅིག་འགི་ལ་ཤེས་མི་ནང་པ་ཨ་ཧྲིན་ཚ་ཡག་མོ་ཡོད་ཛོ་ཅི་མ་རྒན་སྣང་བ་མཐོན་པོ་ར་ཅིག་འགི་ལ་བོད་ཉི་མ། མ་ལུ་ཀར་མ་རྒན་ཅི་ཟེར་ན་ཉི་སི་ཏི་ལོ། ད་འུ་ཅག་ཅི་མ་ཕི་ཀ་ཀོ། ཅི་སྐད་དེར་ཟེར་བོད་ཉི་མ་ལ་ཚོ་འཇན་ཐོང་བཅའ་པར་མེམ་ཅི། བཀའ་དྲིན་ཆེ། ཡེ་ཤེས་སྒྲོལ་མ་བཀའ་དྲིན་ཆེ། ཡེ་ཤེས་སྒྲོལ་མ། སྐད་ཆ་དྲང་པོ་བཤད་ན་ང་ཁྱོད་ལ་དགའ་འདུག་གཞན་དེ། 为什么跟你上？ ཨ་ཡོ་རྒྱ་ཡེ་ཤེས་ནོར་བུ་དེ་འདྲ་ནང་དུ་དྲང་མོ་བསྡད་ཤི་ཁོར། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་གི། ཁྱོད་རི་སེམས་མེད་ཕི་ཁ་ཀོ་ཨར། ང་མགོ་མ་བདེ་ནི། ང་མགོ་མ་བདེ་ནི་སུ་བདེ། རྫོང་མི་རི་ནང་མོ་འདི་བོད་ཉི་མ་ལོ་ཚོ། མི་རེ་རེ་གི་小心心 རེ་རེ་ཁ་ཉིན་ག་ག་ཚོ་ཅ་ཁྲང་ཁ་ཡི་ལ་ཕེ་བར། 小心心 小心心 上下上 小心心 小心心。小心心 左一下，小心心 左一下。 མི་རེ་རེ་གི་小心心 རེ་རེ་ཀ་མདའ་ནང་ཁ་ཆེ་དེ་གི་ཟི་ཤི་མི་ནང་པ། མི་རེ་རེ་གི་小心心 小心心 315 小心心 315 མི་རེ་གི་小心心 300 རེ་རེ། མི་རེ་གི་小心心 300 རེ་རེ་ཤི་མི་ནང་པ། 小心心 300 རེ་རེ། 小心心 300 རེ་རེ། 小心心 13 13 13 12 小心心 11 小心心 11 小心心 11 མི་11 གི་小心心 11 རེད། མི་10 གི 小心心 11 རེད། མི་དགུ་མི་དགུ་གི 小心心 11 རེད། ཤི་མི་ནང་པ། མི་གསར་པ་མི་གསར་པ་བདུན་གི 小心心 དྲུག་དྲུག་མི་གསར་པ་དྲུག་གི 小心心 11 རེད། ཤི་མི་ནང་པ། མི་ལྔ་མི་ལྔ་མི་ལྔ། མི་བཞི་མི་བཞི། མི་གཉིས་མི་གཅིག་མི་གཅིག་小心心 དེ་སྔ་小心心 11 མྱོང་མེད་མི་གཅིག་འོ་ཡ། ད་ཅ་ཁྲང་ལན་ཐིག་ཤི་མི་ནང་པ། 欢迎 ཨ་ཁུ་བསྟན་པ། 欢迎所有的大哥大姐们。 བོད་ཉི་མ་ལོ་ཚོ། འདན་མ་བཀྲ་ཤིས་ལེ་ལོ། ཡེ་ཤེས་སྒྲོལ་མ་ཡོད། ལྕང་མདའ་ཀོང་ཉ་ཡོད། ཞི་བདེ་ཡོད། ཨ་ཁུ་བསྟན་པ་ཡོད། ཨོ་ཡ་ཕོངས་ས་མ་རེད་ཨ། ཁུ་རི་སང་ཨ་ཡིད་དུ་དུ་ཅ་ཁྲང་ཁ་ལ་ཚང་མ་དགའ་ལེ་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རོགས་ཤི་མི་ནང་པ། བོད་ཉི་མ་ལོ་ཚོ་འཇང་མདའ་ལྷ་ཞིག་ཅ་པ་ར་དུ་སྣང་གི་ལེ་རེ་སོ་དུ་ད་གི་ད་ཅི་ཧྲོ་གི་མེ་ཉིམ། ཅ་ཡོ་ཡི་པ་ཅ་ཡོ་ཡི་པ་ཤོང་ནི་མ། ས། ཨ། ཡི། ཧྲ་ཤོང་དུ་མ། 现在上，现在是加成双倍， 1.5倍的加成， 1.5倍的加成，所有的大哥大姐们，所有的大哥大姐兄弟们，你们现在是加成双倍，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  1.5倍的加成，兄弟们，收他！ ན་ཉེ་དེ་སོ་སོ་ཧྲུག་ཧྲུག་ཡིད་པ་ཤོང་དུ་མ། ན་ཉེ་དེ་སོ་སོ་ཧྲུག་ཧྲུག་ཡིད་པ། བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ་ཨ་ཀི་མཛེས་མ། བཀའ་དྲིན་ཆེ་བོད། བཀའ་དྲིན་ཆེ་འདན་བཀྲ་ཤིས། 对面来了，对面来了，兄弟们，现在有没有热气球、保时捷，兄弟们？热气球、保时捷、墨镜有的话，现在上，所有的大哥大姐们。 ཡ། ད་ག་ཐང་ཆེན་གྱི་རྒྱལ་རོང་མི་ཚོ་དོ་ལེ་མེ་ཡོ། བོད་ཉི་མ་ལོ་ཚོ་ཐུགས་ཐག་རྒྱ་ཤོན་ཕུ་ན། 保时捷有吗？保时捷热气球，保时捷热气球有的话，现在上一下，兄弟们，感谢霍霍。 དེ་ངས་ཕན་དེ་ལ་དོ་དགོང་ཧྲི་ལི་ར་ཡོད་ཟེར་གི་ཉི་མ་ཨ་ལོ་ཚོ་ཅ་ཡོ་ཡིད་པ་ཞིག་དང་感谢བོད། བཀའ་དྲིན་ཆེ། བཀའ་དྲིན་ཆེ་བོད། ཇི་ལྟར་ད་ག་ད་ཅི་ཧྲོ་གི་མི་ཉི་མ་ཡིད་ཀྱི་ཀྲུང་ཀྲུང་ཡིད་པ། ཡིད་ཀྱི་ཀྲུང་ཀྲུང་ཡིད་པ་ཤོང་དུ་མ། ཡིད་ཀྱི་ཀྲུང་ཀྲུང་ཡིད་པ། 谢谢 ཨ་ཁུ་བསྟན་པ་送来的热气球，其他大哥大姐们加油一把。 2300票， 2300票， 3500票。差距不大呀，兄弟们，差距不大呀， ཉི་མ་ཨ་ལོ་ཚོ 2300 རེད་ད། 中冲一点点，中冲一点点，兄弟们，中冲一点点。加油一点点， བཟོ་ཚེ་ན་ཁེ་ལ་ཉེན་ཁ་ད། བོད་ཉི་མ་ཨ་ལོ་ཚོ་ད། 榜一点点关注，榜二点点关注，榜三点点关注，兄弟们，榜一、榜二、榜三、榜四点点关注，谢谢你们的。谢谢你们的支持，加油，兄弟们，加油，加油，加油！最后守住一把，最后守住一把，兄弟们，最后守住一把，最后守住一把，所有的大哥大姐帅哥美女们。谢谢 ཨ་ཁུ་བསྟན་པ། བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་ཉི་མ་ཨ་ལོ་ཚོ་再往前走一点，再往前走一点， 2800票， 2800票，兄弟们， 2800票， 3600。 保时捷几度热气球几有那开车嘛是的， བོད་ཉི་མ་ཨ་ལོ་ཚོ། 加油，兄弟们！点点赞，点点赞，点赞གི་མོ་ལང་ལ་རྗེས་སྐོར་བ་ཤེས་མི་ནང་པ་ཉི་མ་ཨ་ལོ་ཚོ་ཁིར་ཕོང་ནས་ཕོང་ནས་འདྲ་4000 ཁར་རྒྱག་ཐུབ་ཁར། ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ་ཁུ། བཀའ་དྲིན་ཆེ་ཨ་ཁུ་བསྟན་པ་送来的保时捷。 བོད་ཉི་མ་ཨ་ལོ་ཚོ 差一点点呀。 ཤ་ནས་དཀོན་མཆོག་གསུམ། ཨའི་ཡེ་ཤེས་སྒྲོལ་མ། ཕ་བཟོ་བུ་མོ་དུད་འགྲོ་ཁྲག་ལྷག་ཞིག་དེ་ར་ཅིག་བཅུག་སྟེ་བོད་ཉི་མ་ཨ་ལོ་ཚོ། ར་ཅིག་བཅུག་སྟེ་ཡིད་དུ་འདི་ན་སྐད་ཚ་དེ། ས་ཁ་ཤོད་ཁོ་རེ་དུད་འགྲོ་ཁྲག་ལྷག་ཞིག་དེ་ར་ཅིག་བཅུག་སྟེ། སྤྲོ་མ་ལོང་ཨ་ཡེ་ཚེ་རིང་དགོས་ཀྱི་མ། མི་མགོ་700 ཙམ་གི་བང་ཡིན་དེ་ལ་ཚང་མ་གི་关注 ཅིག་བགྱིད་རོགས། ང་དང་ཕ་ཡུལ་གཅིག་པ་རེད། རྒན་བསྟན་པ། ངས་ཁ་ཚོན་ཁོ་ཁྱེད་རྣམ་པ་ངོ་སྤྲོད་བྱས་ཟིན་ཡིན་ནས། གནས་མཆོག་ཉི་མ་ལྷ་ས་ནས་ས་དང་ཁང་པ་ཕ་ཉོ་ཚུར་ཚོང་བཟོ་དགོས་མི་ཨེ་ཡོད། ཚོང་ཆེན་པོ་རྒྱག་དགོས་མི་ཡོད་ན། ཚོང་ཆེན་པོ་ས་དང་ཁང་པ་རྒྱག་དགོས་མི་ཡོད་ན་གྲོགས་པོ་བསྟན་པ་ལ་ཚང་མ་དགའ་ལས་ཀྱི་དོ་ཁུར་བགྱིད་རོགས། ང་གི་བང་ཡིན་དེ་ང་དང་ཕ་ཡུལ་གཅིག་པ་ཅིག་རེད། ཚོང་ཆུང་ཆུང་རྒྱག་དགོས་སུ་ཡོད་ན་ཟེར་གི་མ་ཡིན། བང་ཨ་དེ་ཡེ་ཤེས་སྒྲོལ་མ་མཛེས་པ་ཚོ་མཛེས་མ་ཅིག་གི་ལས། གཏམ་ཧྲང་གཏམ་ཆུང་རེད། བོད་ཉི་མ་ཨ་ལོ་ཚོ་བུ་མོ་དེ་གནང་རྒྱུ་ཡོད་གོ་ལེ་མེད་ཅེ། གཤིས་ཀ་ཡོད་གོ་ལེ་མེད་ཅེ། དེ་ནས་དཔའ་ཆ་བློ་བཟང་། བུ་དང་བུ་མོ་ནང་གི་རྟགས་ཀྱི་རྒྱན་གྱི་ཅི་རོ་ཚོང་གི་ནར་མཛེས་མ་འདི་ལ་དོ་ཁུར་རྒྱུ། བུ་མོ་ལོ་ཆུང་ཆུང་རེད། གཏམ་ཧྲང་གཏམ་ཆུང་རེད། བོད་ཉི་མ་ཨ་ལོ་ཚོང་རེད། དེ་ག་ནས་ཉོ་ཉོ་འདོད་གི་རེད། འདི་ལ་དོ་ཁུར་རྒྱོ་དེ་ཤེས་མི་རྣམ་པ་མཛེས་མ་འདི་ལ། ད་ལྟ་ཧྥན་སི་1100་གྲགས་ཙམ་གི། མི་200་200་གི་关注རྒྱུ་རེད་དོ། 榜一大哥དེ་དོན་འདི་མཛེས་མ་འདི་ཉིད་ལ་མི་200་200་གི关注ཅིག་རྒྱག་དགོས་རོགས་ཤེས་མི་རྣམ་པ། དེ་ནས་ང་འདན་མ་བཀྲ་ཤིས། ང་གི་ཕ་ཡི་སྐྱེས་པ་རེད། འདན་མ་བཀྲ་ཤིས། འདན་མ་བཀྲ་ཤིས་དེ་འདི关注ཆུང་དུ་མ་50个人关注བྱ། མི་50ཐམ་པ་གི关注ཅིག་རྒྱག་རོགས་ཤེས་མི་རྣམ་པ། ཡ་关注རེ་བརྗོད་དུ་བོད་ཉི་མ་ཨ་ལོ་ཚོང་། 关注སྤྲང་མོ་རྒྱ་གཞུང་གི་榜一的榜二གཉིས་ལ关注མང་པོ་རྒྱ་གཞུང་གི། མུ་མཐུད་ནས榜一的榜二གཉིས་མི་50 50གི་དོ་ཁུར་རེ་རེ་རྒྱག་རོགས་ཤེས་མི་རྣམ་པ། ཚོང་ལས་ཆེ་ཆུང་ཅི་བཟོ་དགོས་ན་བཟོ་མི་བརྩེ་བ་རེད། ང་直播ནང་ལ་བོད་ཉི་མ་ཨ་ལོ་ཚོང་། ཨར་ཅི་ཞིག་བྱུང་ཐུགས་ཐག་རྒྱ་གཞུང་། ཐུགས་ཐག་ལྷ་རྒྱ་དེ་རེད། ཐུགས་ཐག་ལྷ་ང་ཆུ་རི་ཚུགས་ཐུགས་ཐག་བསྡད་དེ་མིན་ན་ང་ཕང་དེ། 4100 4100གྲ་ཅི་རེད་གི། ཞོ་ཤིང་ཞིག་གྲ་ཅི་རེད་གི། ཁྱོད་སྐད་བདེ་ལེ་རེད། ད་ཅི་ཏུ་གཅིག་ཁེ་ན་ཞོ་ཤིང་གཅིག་ཁེ་ན་ཁེ་ལེ་རེད། དེ་རྒྱ་ཁྲོ་ཏུག་ཏུག་འདྲ་སེ་ཙི་ཁྲོ་ལྷ་ཁྲོ། ང་དེ་རུ་ཤར་ཁྲ་ལོ་གཅིག་ནང་ཆང་འདུག་འབུ་ཡོད་ཁྱི་ནང་མེད། དེ་ཁྲ་ལོ་ནི་སྡེ་བ་སུ་གི། སྡེ་བ་ཉེ་ཚ་ས་མི་གི་འཇང་དེ་རེད་རེད་ག་བུ་མོ་རེ་ཉེ་ག་ཨེ་འགྲོ་ཚ་ས། དེ་དེ་རྒྱ་ཁྲོ་ཅི་ཁྲ་ལོ་ནི་ཡིན་ན་ཅི་དུ་སུ་མེད་རེད། དེ་གས་ཁྱོད་ཚ་ང་རྒྱ་ཡིན། ཡེ་སོ་སོ་ཅི་དེ་རྒྱ་ཅི་ཡ་སོ་དུ་སོ་ཡོད་རེད། ཁྱོད་སོ་ཅི་ངོ་གི་དུ་ཁྱོད་ཁ་པོ་ཡོད། དེ་རྒྱ། དེ་ད་རུང་རྒན་ཁྱེད་སུ་ད་ན་ཧྲི་ལི་ཀྲང་བ་ཡ་ཤིག་ཁྱོད་ཧྥན་སི་ང་ཅི་ང་关注རྒྱག་ཅིག་ཚར་ཅི། ཉི་མ་ལ་ཚོ་དེ་ར་དུས་ཀྱི་ཁྲ་ས་ཞིབ་པོ་ཞིག་གི་སྐོར། ངས་ལ་འཛུགས་ཚུགས་ཅི་འདྲ་关注ཅི་ཅི་ཅི་ད་ལས་ཅི་ཅི། ཨ་ནོ་འཛུགས་ཚུགས་གོ་ཚེ་ངས་ཉིན་ཁ་མཉམ་པའི关注བཟོ་རེ་ཤེས་མི་རྣམ་པ། འཇང་ཟླ་ལྷ་ཞིག་ཏུ་ང་གཉིས། མི་མགོ་600 700ཅིག་གི་ཚང་མ་གི་ནང་ལ་དོ་ཁུར་རེ་རེ་རྒྱག་དགོས་རོགས་ཞེས། འདུག་གི་དེ་ནས་ནས་ཀྱི་ཤི་ཤི་མང་གི་ཏང་ཏང་ནས་ནས་ནས། འདུག་གི་དེ་ནས་ནས་ཀྱི་ཤི་ཤི་མང་གི་ཏང་ཏང་ནས་ནས་ནས། ད་榜一榜二གཉིས་ལ关注མང་པོ་རྒྱག་ཕྱིན། ད་རུང་མུ་མཐུད་ནས་榜一榜二གཉིས་ལ关注མང་ཙམ་རྒྱག་རོགས་ཤེས་མི་རྣམ་པ། ཨོ་ཁོང་ཡག་ཞིག་བཀའ་དྲིན་ཆེ་ཅར། 榜一榜二关注རྒྱག་ང་ལ་关注རྒྱག་བཀའ་དྲིན་ཆེ། ད་དེ་རེད་སུ་སུ་གོ། རྒྱ་མ་50ཚ་བདག་པོ་ཅ་ལག་ཡོད། ང་ལོ། ཨོ། ཡོད་པང་གདན། པང་གདན་མེད་དེ་འབྲས་ར་དུ་གྲོ་ཤ་ར་ཅི་ཡོད། ཚོང་ཁང་ནང་འབྲས་གྲོ་ཤ་ཡ་རེ་ཡིན་མེད། ཅི་གི་དུ་སི། ང་སྒོ་མི་ན་འགྲོ་ས་ཡོད་ཅི་ཡིན་ན་ཡོད། སྒོ་མི་ན་ཅི་ཡོད་ཀར། སྒོར་སྒོར་གཅིག་ད་ང་གཅིག་ད། བཀའ་དྲིན་ཆེ་ཁྱིམ་རྣམ་པ། དོ་ཁུར་མི་ཚེ་གི་དོ་ཁུར་གྱི་རྗེས་སྒོ་རུ་གྲལ་རིམ་དང་པོ་གཉིས་པ་གསུམ་པ་གསུམ་ལ་ཁ་དྲོ། ཚང་མ་ང་དང་ཕ་ཡི་གཅིག་པ་རེད། ནམ་རྒྱུན་དུ་ང་ལ་རྒྱབ་སྐྱོར་ཡོད་མཁན་གྱི་སྤུན་ཟླ་ཆུང་ཆུང་རེད། ད་ཚོང་ལས་ཡག་མོ་བཟོ་རེད། གྲལ་རིམ་དང་པོ་གཉིས་པ་དེ་གཉིས་ཀྱི་བོད་ཉི་མ་ལ་ཚོ་གྲལ་རིམ་དང་པོ་དེ་ནི་ས་དང་ཁང་པ་ཕར་ཉོ་ཚུར་ཚོང་བཟོ་མི་རེད། དེ་ནི་གནས་ཆུང་ཉི་མ་ལྷ་སར་ཁུར་ས་ཁང་པ་ཕར་ཉོ་ཚུར་ཚོང་བཟོ་དགོས་མི་སུ་ཡོད་ན་གྲལ་རིམ་དང་པོ་དེ་ལ་འབྲེལ་བ་བཟོ་དོ་ཁུར་རྒྱག་དགོས་རེད། གྲལ་རིམ་གཉིས་པ་གི་མཛེས་མ་ཡིན་ཤུགས་དགོས་མ་འདྲ་ཡིན། ང་ཅི་ཚ་ཅ་ལག་གོ་མ་ན་གོང་ཚ་གི་རྒྱག་གི་ཡིན་ལོ་དུ་ཅི་ད་ཚོང་བ་ཡག་དེང་། ཨོ་ད་ཡག་སི་ཡག་སི། གྲལ་རིམ་གཉིས་པ་དེ་འདྲ་ཡིན་ན་ཡེ་ཤེས་སྒྲོལ་མ། ཨོ་རྟགས་ཀྱི་རྒྱན་གྱི་ཅི་རོ་ཕར་ཉོ་ཚུར་ཚོང་བཟོ་མི་རེད། ཚང་མ་དགའ་ལས་ཀྱི་དོ་ཁུར་རྒྱག་རོགས་ཤེས་མི་རྣམ་པ། ཉི་མ་ཨ་ལོ་ཚོ་ཡག་པོ་ཡོད། དོ་ཁུར་རྒྱག་རོགས་བཀའ་དྲིན་ཆེ། དེ་ཁ་ལ་གོང་ཁྲུ་དགེ་གོང་ཁྲུ་པ་དེ་ས་ཡོད་ལི་པ་ཡི་པ་ད་ཀི་ན་དེ་ར་ཡིན་ན་ང་关注རྒྱག་དེ་རྒྱ་མ་ཁ་ལ་གྲོ་ད་ཀི་ཆུང་ཆུང་བོད་ཉི་མ་ཨ་ལོ་ཚོ། ད་ཀི་རྩིས་ཆེ་དུ་ང་རྩིས་ཆེ། ད་དེར་ཁྱོད་རྩིས་ཆེ་ཡ། ན་ཡོད་དོ། དགའ་ཁ་བཟོ་མ་མི་ཚེ་ངས་བོད་ཉི་མ་ལ་ཚོང་ཧེ་མི་དེ་ནི་བྱ་མ་ག་རེད། ང་དགའ་ཁ་བཤད་ཤར་ཁྱོད་དགའ་ཁ་བཟོ་ནི་ཁྱོད་ཡིན་ས་ཀོ་རེ་མ་གི་རིགས་ཤིག་ཀོ་རེ་ཅི་ཆི་མང་ཅུ་ཅི་སེ། ད་ཁྱོད་རི་ཕང་དེ་ན། རྐང་པ་གཉིས་ཤན་ཐ་རེ་མི་ཅུང་ས་ཁ་མི་འགྲུས། རྐང་པ་ལོག་ནི་མི་རྒྱ་མ་ང་ཅི་ལྟ་བུ་ཅིག་མི་ནན། ལག་པ་གཉིས་འདྲི་ཡོད་རྒྱུ། ཝེ། ཨ་འདྲི་ཡོད་ཅིག་ཉེ་ཙེག་དེ་འདྲ་ལོང་ཐུ་ད་ལེ་ནི། ལོང་ཐུ་ཨའི་ལོང་མི་ཐུ་ཅིག་ག་ཡ་རེད། པ་ཧྲི་དེ་འདྲ་ལྷོ་འདྲ་འགྲོ་འདུག་དེ་མ་རྩ་ལོང་ཐུ་ད་ལེ་མི་ཅི་ཡིན་ན་མི་ཤེས། ད་མ་རྩ་ལོ་ཆེ་ཚད་དུ་བོད་ཉི་མ་ལ་ཚོ་སྐེ་ཚིག་རི་པ་ལ་ཅོར་བ་ཅོར་ལེ་ཤེས་ན་དཀའ་མོ་བཟོ་ན་མི་ཤེས་གོ། དེ་སྐེ་ཚིག་ར་ཅག་ན་ཆུ་རི་ཧྥུ་ཙི། ཡི་ཤི་ཧོན་ཐ་ལྟོས་པ། ཡ། 不是他喜欢我的。 ལྟོས་ཁོ་ད་ཡི་པ་ཚེ་འོ་ཚོ་ལ། ཨོ་ཡོ་ཡོ། ན་རེ་ན་རེ་ཤེས་མ་བར་བར་བོད་ཉི་མ་ལ་ཚོ་ཕེའུ་ཧྲོ་དུ་པི་ཚོས། སོ་དུ་ད་ག་ད་ཅི་ཁྲོད་གི་མིན་ཅིན་ཐེན་ཝང་ཁོ་ཙུས་ཁོ་ཡི་ཚང་དུ་ཕི་ཁེ། ཙུས་ཁོ་ཡི་ཚང་དུ་ཕི་ཁེ་ཤོ་ནི་མ། ད་རིང་བོད་ཡིན་དུ་བོད་ཡིན་དུ་བོད་ཡིན་མེ་སོ་རྒྱལ་ཆེ་ཆི་ཐ་ད་ག་ད་ཅི་མེ་པ་མ་ཅི་བཟོ་རུ་དུ་ཉི་མ་ལ་ཚོ། ཆི་ཐ་རུ་ཆི་ཐ་རུ་ཡོ་མེ་ཅར་ཆི་ཐ་རུ་ཅ་ཡོ་ཞི་བཟོ་རུ་དུ་ཨ། དྲ་བའི་དང་པོ་གཉིས་པ་གསུམ་པ་དོ་རུ་ཞིག་ཉོ། ཡ་ཤི་ཡ་ཤི་ཡ་ཤི་ཁམ་པ་ཧན། པ་པ་པ་ཡ་ཤི་ཀ་དི་ཅེ་ཅ་རམ་ཐོན་ཇེ་ཕེའོ་ཅི་ཇེ་རོ་ཅི་དོ། ཐོན་ཇེ་ཕེའོ་ཆི་ཐ་རན་ཐོན་ཇེ་ཕེའོ་ཅི། མི་ཚང་མ་ཐོན་ཇེ་ཕེའོ་ཅི་ཇེ་རོ་ཅ་རམ་ཐོན་ཇེ་ཕེའོ་ཅི། ས་ས་ས་ལ་ས་ས། ཡ་ཤི་ཀ་དི་ཅེ་ཅ་རམ་ཚང་མ་ཐོན་ཇེ་ཕེའོ་ཅི་པ་ཡིན་པ་ཡིན་མ་པ་ཡིན་པ་ཁྲུ་ལ་པ་ཡིན་པ་ཡིན་མ་ར་ཐོན་ཇེ་ཕེའོ་ཅི། པི་ཙི། ཤི་ཅ་གོ་ད་ཅི། བསྟན་པ་བཀའ་དྲིན་ཆེ་བཀའ་དྲིན་ཆེ་གོ། བ་ཡིན་བང་བང་ས་བང་སོ་དེ་འདི་ཀོང་འགྲོ་བྱུང་ཤེས་ཤེས་ཉི་མ་བ་ཡིན་ཉི་མ་ཏའོ་ལ། ལོ་དོ་ད་ག་ད་ཅིག་ཤོ་གི་མི་ཉི་མ་ཡིད་ཀྱི་ཀྲུང་ཀྲུང་ཡི་པ་བྱུང་མི་ཡིད་ཀྱི་ཀྲུང་ཀྲུང་ཡི་པ། ཞའོ་ཤིང་ཤིང་ཙོའུ་ཤ་ཞའོ་ཤིང་ཤིང་ཙོའུ་ཤ་ཤོ་ནི་མ། ཕ་འདོད་ཀྱི་དུ་ན་ཕོ་རང་ཞིག་བྱེད་འདི་ལེ། ཅི་ཤེས་ལུང་ཆ་ཡི་ལེ་རེ་ཕ་འདི་ལེ་བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ། མེ་ཏོག་གནང་བ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡར་ཞུ་ཡར་ཞུ་ཐུགས་རྗེ་ཆེ། ཐུགས་ཐག་ལ་ཐུགས་ཐག་ཅར་ལོས། བཀའ་དྲིན་ཆེ་བཀའ་དྲིན་ཆེ། གྲལ་རིམ་དང་པོ་གཉིས་པ་གསུམ་པ་རྒན་ལགས་རྣམ་པ་ཚང་མ་དོ་ཁུར་གྱི་རྒྱུ་རུ་མི་གཅིག་གཅིག་གི་ཞའོ་ཤིང་ཤིང་གི་རྒྱུ་རུ་དོ་ཆབ་མདོ་ལ་ཡོད་པོ་ང་ཆབ་མདོ་ལ་ཡོད། ཞའོ་ཤིང་ཤིང་སོ་ཞའོ་ཤིང་ཤིང་སོ་མི་སུག་ཤང་གི་རེ་ཞའོ་ཤིང་ཤིང་ཞའོ་ཤིང་ཤིང་ཞའོ་ཤིང་ཤིང་མི་རེ་གི་ཞའོ་ཤིང་ཤིང་རེ་རེ། ཤང་གི་རེ་ཞའོ་ཤིང་ཤིང་མི་སུག་ཞའོ་ཤིང་ཤིང་ཁོ་ཐུང་དུ་མི་རེ་གི་ཞའོ་ཤིང་ཤིང་རེ་རེ་རྒྱུ་རུ་མི་400་ཚ་ཚོ་ཉི་མ་ལོ་ཚོ། མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ་ཚོ་ཞའོ་ཤིང་ཤིང་གྲངས་ཀ་དགོས་རེད། ཞའོ་ཤིང་ཤིང་གྲངས་ཀ་མང་པོ་དགོས་རེད། 欢迎我们的快乐的男人。ཞའོ་ཤིང་ཤིང་གྲངས་ཀ་དྲུག་དགོས་རེད། ཞའོ་ཤིང་ཤིང་གྲངས་ཀ་དྲུག་མི་དྲུག་ཞའོ་ཤིང་ཤིང་མི་བཞི་གི། དེ་སྔ་བརྗེད་མྱོང་མེད་མི་མི་བཞི་གི། 快乐老师。好的，好的，好的。不认识这个，这个自己不认识。最后一个小星星，最后一个小星星，དེ་སྔ་ཞའོ་ཤིང་ཤིང་བརྗེད་མྱོང་མེད་མི། དེ་སྔ་ཞའོ་ཤིང་ཤིང་བརྗེད་མྱོང་མེད་མི་མི་གཅིག་གི་ཞའོ་ཤིང་ཤིང་ཞིག་ཤེས་མི་རྣམ་པ། མགོ་ཡ་མེད། བོད་ཉི་མ་ལོ་ཚོ་རེད་དེ་ད་བཅའ་ཁྲིམས་ལེན་ཚར་རེད། ས་འདི་སྐྱིད་པོ་གངས་ལྗོངས་རེད། གངས་ལྗོངས་ཁ་བའི་ལྗོངས་ལ་ཡིན་ནི། ས་ཨ་ཡི་གཞུང་འདི་མ་ཅ་ཡོ་现在 བཅའ་ཁྲིམས་ལེན་ལོ་བཅའ་ཁྲིམས་ལེན་ལོ། 我们刚直播的家人们有打票的话，现在上，兄弟们，加油！ ཉི་མ་ལོ་ཚོ། མི་ཚོ་མ་རྒན་ཕ་འདུག་ཐུགས་ཐག་ནང་རྗེས་ཤེས་མི་འདུག་བོད་ཉི་མ་ལོ་ཚོ། ཨ་རི་ཁེ་ཚ་རི་རྒན་ངེད་གཉིས་ཧྲོ་མི་འདྲ་རྟེན་འབྲེལ་བཟོ་ཡི་མ་རྒན་ཅིག་ཚོ་རྒན་ངེད་གཉིས་ལོ་བཀའ་དྲིན་ཆེ། བཀའ་དྲིན་ཆེ། རྟེན་འབྲེལ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལོ་ལོ་ད་ག་ད་ཅིག་ཧྲོ་གི་མི་ཉི་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་བོ་ཡག་ཤོས་བཀའ་དྲིན་ཆེ། རི་ཆེ་ཆུང་ནང་བ་བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་ཉི་མ་ལོ་ཚོ་ཁྱེད་ད་ག་ད་ཅིག་ཧྲོ་གི་མི་ཉི་མ། 小星星 མོ་ཅིག་ཡོད་དོ་ཧོ་ཐང་ཅེ་ཤ་ཨ་ཤོ་ནི་མ། 好听老师，有有有。你这个唱的那些歌，好听。我也我也朋友。 咱们给我点赞关注总的，破百没人了，惩罚有了吗？ 有人不，你手机弄了人，那一千多没有三个。 ང་འདི་ཁ་པང་ནང་直播་བཟོ་དུས་དེ་རིན་ཆེན་གྲོང་མི་འགྲོ། དེ་རེད་ནོ་ཁ་པར་བཟོ་གྲོགས་པོ་བཟོ་རྒྱུ་མེད་ཟེར་རེད་ཏིག་ཏིག་མ་རེད་གི་དེ་རེད་ཚེས་པ་15་རེད་རིན་ཆེན་བེ་ཆེད། 10་རེད། ཚེས་པ་10་རེད་ལྷ་འཚོ་བ་འདོད་པ་ར་འདོད་འདུག་འདུག་ཡོད་ས་ཕ་ཆེ་ལྟ་ཤེས། 他在你让我做对吧？不是不是不是，不可能吧？你们昨晚点在点子了。 བཀའ་དྲིན་ཆེ་ཤིས་ཙང་སྒྲོལ་མ། 谢谢送来的玫瑰。 བཀའ་དྲིན་ཆེ་ 谢谢送来的跑车，啥家伙是找我抓的。 ཕོ་ཁྲ་རེ་རེ་ཚ་ཀྲོག་ཏུ་གིམ་ཅི་མེ་ཡ་ཡི་ཁྱོད་བོད་ཉི་མ་ལོ་ཚོ་མེ། ཡ་ཞུ་བཀའ་དྲིན་ཆེ་家人们，家人们，家人们。 ད་ཡོད་ལེ་མ་རྗེས་མི་དགོས་ཁྱིམ་རྣམ་པ་不用上不用上。ཐུགས་ཐག་不松ཐུགས་ཐག་不松对面没有票呀。 ཐུགས་ཐག་སུ་བཟོ་ཤིང་གི་ཡོད་ཐུགས་ཐག་མ། དེ་ཚེ་ཐུ་ན་ཉན་རྒྱ་བཟོ་དུམ་ག་རེ་ནོ་ཉན་རྒྱ་བཟོ་ནི་ཅི་ཤི་དྲན། ཨ་རོ་ཡེ་ཡ་ཞུ་མ་ཡང་ཞོ་ཞིག་ཞིག་བཀའ་དྲིན་ཆེ། པ་འདྲ་གི་དེ་ན་ཡང་འཇོག་ལག་པ་གཉིས་ནང་ལ་ཡ་ཅོ་ཤི་སྟོད་དུ་ཕ་བུས་སྟོན་ཆུ་ཅན་ང་རྩི་ཨ་ར། ཕོ་བའི་མ་ཟོ་ལ་དྲི་བ་ཡོད་རེད་ད་གི། ཡོད་རེད། ཨོ་ཁེ། ད་གེ་ཀི་གེ་ཀི་ཟེར་ན་ཉེ་གུ་རུ་ཀུ་མ། 直接去吗？还是要放大吗？ མི་རེད་ད་དེ་པང་དེ་ག་རྒྱ་ན་རང་འོ་བུ་གུ། ཅི་ཅི་ས་རེད་གེ་དེ་ཡང་། ཁ་ཚུ་དེ་ད་ལ་ཧྲི། ཅི་ཅི་ས་ཡི། ཕི་ཀ་གོ། མི་ང་མི་རེད་ད་རང་ཕི་ཀ་གོ་ན་མི་ཚང་མ་མི་རེད་ད། རེད་ཁྱོད་ཁ་ངོ་རེད་མ་རེད་ཅེ། དེ་ཚང་མ་རེད་ས་མི་གི་དེང་ཤ། དེ་ཧྲུའུ་ཅི་ཝང་ཧྲང་ཡིན་གྱི་ཡ། ཨོ་ད་རེད་ད། ཡ། ཕི་ཀ་གོ་སེ་ཚོ་ཀ་གོ་སེ། ད་ཡང་འཇུ་བ་དུམ་བུ། ལ། ཡི། ཨ་ཧ་ལག་པ་ཉིན་དུ་ཡོད་བཅུག་ཚུལ་མིན་ཚུལ་མིན་དགོངས་དག་ཚུལ་བསྟན། ཡ། དགོངས་དག་ཚུལ་བསྟན་ཨོ། ད་རུང་དགོངས་དག་ཕུལ་ཕུལ་ཕུལ་བསྟན། ཡ། ཨོ་ད་ཚེ། ཡི། མི་སྡོད་ཨར་མི་ལ་མི་སྡོད། ཅི་ཟེར། མི་ལ་མི་སྡོད་ད་རུང་། ཡི། ཨོ་ད་ཡ་ལོ། ཨར། བོད་ཉི་མ་ལོ་ཚོ་མ་རྒན་ལ་པོ་ཤ་ཚ་མི་གོ་རེད། མ་རྒན་ཅི་ཟེར་ན་ཉི་སི་ཏི་ལོ་ཧྥ་ཧྲི། ཨུ། ད་རེད་ད་ག་ 15་ཚེ་ཡིན་15། 六。七。 མི་འགྲོ་གྲི་པོ་བཟོ་ས་སོས་ཟེར་གྲོ་མོ་བོད་ཉི་མ་ལོ་ཚོ་ཁོམ་པ་ཕི་ཆེ་ལ་ལ་ཅི་ནི་མི་འགྲོ། 15个在完了，深蹲。 འཇོན་ད་ཤེས་མཚན་ནང་གི་ཀོང་སི་སྒོ་ཕྱེ་དེ་མི་ཁྱོད་མི་ཚི་ཡོད། ང་རང་ཡོད་པ་ཕ་24་ཞག་ང་ནི་རེད། ཁྱོད་24་གི་ཞག་སྒོ་ཕྱེ་དེ་མི་ནང་མོ་དེ་འདྲ་རེད། སྡེ་བ་ཚང་མ་སྒོ་རྒྱག་ཚར་རེད། ཚེ་ཡི་ཅ་ལག་ཉོ་ས་ཡོད་མ་ང་ས་ཉོ་ཅི་རུང་། སྡེ་བ་ནོར་མ་བཅུ་པ་འགྲོ་འདུག་དེ་མཚན་ཆུང་རྫུ་འགྲོ་རེད་ལ། ཨོ་མཚན་ཆུང་གི་རྫུ་དེ་མི་ཐོན་ཅི་ཁྱོད་ཚ་ཉོ་མི་འགྲོ་མི་འགྲོ་སང་གི་དྲན་དུ་ངེས། དེ་གོ་ཟེ་ཚང་མ་དྲི་ན་བཟོ་ཚ་ཤུག་པ་ཤུག་ཏུ་རེ་རེ་འོ་རེ་རེ་ཡེ་ནི་རེད། ཨོ་རེད། ནའོ་ཁྱོད་ཧྲེ་རེ་རེ་ཉོ་རེད། ཅ་རུ་པང་འགྲོ་རེ་རྒྱ་རེད། ད་རེ་ནི་མི་སེ་ཡིན། ནི་མི་སེ་ཡ་མཚན་ཀོ་རེ་གོང་མ་2000་3000་ད་ཚོང་གི། རྩེད་མོ་ཡང་། ནི་མི། ལྷོད་ཉི་མ་ལ་ཚོ་ད་ར་ཚ་བོ། ཅ་རུ་ཀོང་ཀྲུ་རྒྱ་གར་མི་རེ་རེ་ཀོང་ཀྲུ་རེ། ངས་འདི་ཀོང་ཀྲུ་སོང་དུ་མ་ཡ་ཡ་དེ་དེ་འདྲ་ཡིན་ད་ཅི་དོ་ས་མི་ཁི་ཆུ་རུ་ང་། དེ་འདི་ཀོང་ཀྲུ་སོང་དུ་མ་ཤེ་ཤེ་ཉི་མ། ཁོ་ཡིན་ཉི་མ་དུ་ཏོག་ལ་ཨེ། ད་རུང་དང་པོ་གཉིས་པ་གསུམ་པ་ཚང་མ་ལ་དོ་ཁུར་གྱི་རྒྱལ་སྒོ་རུ་ཁྱིམ་ནང་པ་ཉི་མ་ཨ་ལོ་དུ། རྒྱལ་གར་ཅན་ཀོང་ཀྲུ་ཆེ། ཀོང་ཀྲུ་ཡ་ཤོ། ལུག་ཏུ་ཏེ་ཤ་ཅི་ཡི་ཤི་ཀུ་ཀྲུ་ཡང་ཚེ། པན་ཞའོ་ཚེ། པི་ཆུན་ཆུན་པི་ཆེ་དུ། ཡ། ཚང་མ་དོ་ཁུར་རེ་བཟོ་རོགས། མི་ཚང་མ་གི་ང་ཀོང་ཀྲུ་རེ་བཟོ་རོགས། དོ་ཁུར་རེ་བཟོ་རོགས། ཡ་ད་ང་སྲིང་མོ་གཅིག་ཕ་རྒྱ་ཕ་ན་དགོས་དེ་ཁྲུ་གཅིག་འགྲོ་གི་དེ། ཡེ་ཤེས་ཡ་རེ་ཡོ། ཀོང་ཀྲུ་མི་ཚེ་ག་འདི་འཇོན་ད་ལྷ་ཤེལ་ཀོང་ཀྲུ་རྒྱལ་སྒོ་རུ་ཤེས་མི་ནང་པ་ང་སྲིང་མོ་གཅིག་དགོས་དེ་དེ།